ཨོ་ཚང་མ་ལ་ནི་ད་good morning་ཟེར་བ་ལེ། Good morning, everyone. ཨོ་ཡ། ཨ་འདི། སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། གང་ཚེ་རང་དབང་འཇུག་ཅིང་མཐུ་ནུས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འབྱུང་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། དཔེ་མི་སྲིད་པའི་ད་ཚིག་ཟབ་པ། རྒྱ་ཆེ་བ། ད་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱེད་མཁན་འདི་ཚོ་ལ་བསླབ་བྱ། དཔེ་མི་སྲིད་པའི་ཚིག་གསུངས་འདུག་ཨ། ད་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་བྱེད་མཁན་གདུལ་བྱ་ཅིག་ཡིན་པའི་ཆ་ནས། ཨ་ནི་ཐོག་མ་ཀུན་སློང་བཅོས་དགོས་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ། ཨ་ནི་ང་ཅིག་ད་ལྟའི་སྐབས་ལ་ང་སེམས་ཅན་ཐམས་ཅད་ཀྱི་དོན་གྲུབ་ཐུབ་ཡས་དེ་དཀའ་པོ་རེད་ཤག་ད་ལྟ་ང་རང་ཡིན་ན་གི་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཡིན་ནའི་གི་མ་འོངས་པ་ལ་ང་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱས་ནས། ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ནས། ཨ་ནི་ངས་སེམས་ཅན་ཐམས་ཅད་ལ་བདག་ཅག་སྟོན་པ་ནང་བཞིན་གྱི་ཨ་ནི་ཆོས་བསྟན་ནས་མ། ཨ་ནི་སེམས་ཅན་ཐམས་ཅད་ང་ཚོ་གཞུང་ཆེན་མོའི་ནང་ན་གི་ཨ་ནི་མདོ་སྨིན་བྱང་གསུམ་བྱས། སེམས་ཅན་ཡོངས་སུ་ག་ས་འོ་ལ་སྨོན་ལམ་ཡོངས་སུ། སེམས་ཅན་ཡོངས་སུ་སྨིན་པ། སྨོན་ལམ་ཡོངས་སུ་རྫོགས་པ། ཞིང་ཡོངས་སུ་སྦྱངས་པ། འོ་དེ་འདྲས་ཅིག་ཐོབ་པར་ཤོག་སྙམ་པའི་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ། ཨ་ནི་སྐབས་འདིར་ང་རང་ཚོ་ད་ཅིག་སློབ་ཚན་ཟེར་ན་མི་འདུག་ཆོས་དེ་ག་རེ་ཟེར་ན། ཨ་ནི་སྐྱེས་བུ་གསུམ་གྱི་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ། ཨ་ནི་ཆོས་ཕུང་བཞི་སྒྲོན་གྱི་གནད་བསྡུས་པ། ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་ངེས་འབྱུང་། ངེས་འབྱུང་གི་བསམ་པ་བྱས། ཨ་ནི་བྱང་ཆུབ་སེམས། ཡང་དག་པའི་ལྟ་བ། འོ་དེ་འདྲའི་ཅིག་ཨ་ནི་བརྗོད་བྱ་བྱས་པའི་བྱང་ཆུབ་ལམ་གྱི་རིམ་པ་དེ་འདྲའི་ཅིག་མ་ཅིག་གསན་ཡ་ཡིན་པ་ཡིན་ཙང་། ཨ་ནི་དེ་འདྲའི་སྐབས་དེ་ཅིག་ད་དམ་པའི་ཆོས་གསན་ཡ་ཆོས་དེ། ཨ་ནི་ད་འདི་བྱང་ཆུབ་ལམ་གྱི་རིམ་པའི་གི་ཨ་ནི་འགྲེལ་བ། ཨ་ནི་རྗེ་རིན་པོ་ཆེས་མཛད་པའི་ཨ་ནི་ད་འདི་ལམ་རིམ་ཆུང་ངུ་དེ། འོ་དེ་འདྲའི་ཡང་དེ་འདྲའི་དགོངས་པ་ཅིག་མར་བཅངས་ནས་ཨ་ནི་ཐུན་མོང་སྐྱབས་འཇུག་ཁ་ས་ད་ཀུན་སློང་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་གསལ་བཏབ། ཨ་ནི་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་ད་སློབ་དཔོན་ཟླ་བ་གྲགས་པ་ཟེར་མཁན་དེ། བསམ་གྱིས་མི་ཁྱབ་པའི་ད་དབུ་མའི་ལྟ་བའི་སྐོར་ལ་དབུ་མ་ཐལ་འགྱུར་བ་ཅིག་རེད་ཆགས་བསྡད་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་ཅིག་བརྒྱུད་འཛིན་མཁན། སངས་རྒྱས་བསྐྱངས་ཀྱི་བརྒྱུད་འཛིན་མཁན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བརྒྱུད་འཛིན་མཁན་ཡིན་པ་རེད་བ། ཨ་ནི་ང་རང་ཚོ་ཅིག་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར། ད་ཟབ་མོ་ལྟ་བརྒྱུད་ཀྱི་སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་མཁན་གདུལ་བྱ་གི་ཆེད་དུ་དེ་འདྲའི་གི་ད་བསམ་གྱིས་མི་ཁྱབ་པའི་ཆགས་བསྡད་རེད། ཨ་ནི་ཁོང་རང་གིས་མཛད་པའི་ད་དབུ་མ་འཇུག་པ། ཨ་ནི་དབུ་མ་ཚིག་འགྲེལ། ད་དེ་འདྲའི་གི་གཞུང་རྒྱ་ཆེན་པོ་མང་པོ་ཞིག་གསུངས་ཡོད་རེད། ཨ་ནི་ད་ལྟ་གསང་སྔགས་སྐོར་ལ་ཡིན་ན་ཞིག་གསུངས་ཡོད་རེད། སློབ་དཔོན་ཟླ་བ་གྲགས་པ། འོ་དེ་འདྲ་ཡིན་ཙང་ཁོང་གི་གསུང་ལས་ཨ་ནི་གང་ཚེ་རང་དབང་འཇུག་ཅིང་མཐུ་ནུས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ། དལ་འབྱོར་འབྱོར་ལྡན་ཚང་བའི་ཨ་ནི་དཔེ་རྟེན་བཟང་འདི་འདྲས་ཅིག་ཐོབ་བསྡད་རེད། དེ་འདྲའི་ཡིན་དབང་དང་ཚེ་འདི་ལ་ད་ང་རང་ཚོ་ཅིག་འཚོ་བ་རླབས་པོ་ཆེ་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་བསོད་ནམས་ཀྱི་ཚོགས། ཡེ་ཤེས་ཚོགས་རྒྱ་ཆེན་པོ་བསགས་ཡག་དེ་ལུས་རྟེན་འདིའི་སྒོ་ནས་ང་ཚོ་ཆགས་བསྡད་རེད་ད་ལྟ། ད་ལུས་རྟེན་འདི་རྩ་བའི་གི་སྡུག་བསྔལ་གྱི་ཕུང་པོ། ཅིག་འཁོར་བས་བསྡུས་པའི་ཕུང་པོ་ཟག་བཅས་ལས་ཉོན་ཕུང་པོ་ཆགས་ཡོད་ན་ཁོའི་སྟེང་དུ་བྱས་ན། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ། ཨ་ནི་ཅིག་སྐྱེ་བ་ཕྱི་མའི་ཕྱི་མ་ནས་ཨ་ནི་དཔེ་མུ་མཐུད་ནས་བྱང་ཆུབ་ལམ་གྱི་རིམ་པ་རྒྱུད་ལ་སྐྱེས་ནས། བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་ལམ་དེ་ཚོ་རྒྱུད་ལ་སྐྱེས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། སེམས་ཅན་ཐམས་ཅད་ཀྱི་གཞན་དོན་སྒྲུབ་ཐུབ་ཡ། ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་སྐྱེ་ཡག་གི་ནུས་པ་ཆ་ཚང་ང་རང་ཚོ་ལུས་རྟེན་འདི་སྟེང་ཡོད་དེ་རེད། ད་ཡང་བདེ་གི་ཆ་ནས་མ་བྱས་ཡང་སྡུག་གི་ཆ་ནས་བྱས་པ་ཡིན་ན་ཅིག་སེམས་ཅན་ཐམས་ཅད་ལ་དཔེ་གནོད་སྐྱེལ་ཡ། འདོད་ཆགས་ཁོང་ཁྲོ་ང་རྒྱལ། དེ་འདྲའི་གི་ཨ་ནི་དཔེ་ཅིག་ནུས་པ་དེ་ཡང་ཨ་ནི་ལུས་རྟེན་འདིའི་སྟེང་ན་ང་ཚོ་ཡོད་དེ་རེད་ད། ད་ང་རང་ཚོ་སྤྱིར་བཏང་མི་ལུས་ཐོབ་པ་ཙམ་གྱིས་ཨ་ནི་དལ་འབྱོར་རྟེན་བཟང་དཔེ་ཅིག་ལབ་དགོས་ཡོད་མ་རེད། ད་ལྟ་སྐབས་འདིར་ང་རང་ཚོ་ད་ཅིག་ལམ་རིམ་གྱི་ད་ཅིག་ཆོས་ཉན་མཁན། ཐེག་པ་ཆེན་པོའི་ཆོས་ཉན་མཁན། ཨ་ནི་ང་རང་ཚོ་ཕ་རྒྱུད་བུ་རྒྱུད་ནས་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་དེ་འདྲའི་གང་ཟག་ཆགས་པ་ཡིན་ཙང་ཨ་ནི་དལ་འབྱོར་རྟེན་བཟང་ལུས་རྟེན་དེ་འདྲའི་ཅིག་ད་ང་རང་ཚོ་དགོངས་པ་བཞེས་དགོས་པ་རེད། སྤྱིར་བཏང་མི་ལུས་ལེན་པ་ཙམ་གྱིས་ཨ་ནི་དལ་འབྱོར་གྱི་རྟེན་བཟང་ཡིན་པའི་ཁྱབ་པ་ཡོད་མ་རེད། འཛམ་བུ་གླིང་ན་མི་དུང་ཕྱུར་70་ལྷག་གསུང་གི་ཡོད་རེད། དེ་ཐམས་ཅད་ཨ་ནི་ཅིག་ དལ་འབྱོར་རྟེན་ཁ་ཆ་དལ་འབྱོར་རྟེན་བཟང་། ཆོས་བྱེད་ཡ་ལ་དལ་བ། ཨ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་བཅུ་འབྱིན་ཡིན་དེ་འདྲས་ཅིག་ཤིན་ཏུ་ཁག་པོ་རེད། ཡིན་བ་ད་ད་དེ་འདྲས་ང་རང་ཚོ་ཚེ་འདིའི་དུས་ནས་གང་ཚེ་རང་དབང་ཆོས་ཀྱི་མཐུ་ནུས་པ། ཚེ་འདི་གི་སྟེང་ནས་ཅིག་ཚོགས་བསགས་སྒྲིབ་སྦྱང་བྱས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་དགེ་བའི་བཤེས་གཉེན་ནས་མ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལམ་འགྲོ་ཡ་ནུས་པ་དེ་འདྲའི་ཅིག་ཉམས་ལེན་བྱེད་པ་ཡིན་ན་ཨ་ནི་སོ་སོ་ལ་རང་དབང་ཡོད་པ་རེད། གང་ཚེ་རང་དབང་ཆོས་ཀྱི་མཐུ་ནུས་པ། ད་གལ་ཏེ་དེ་དག་འཛིན་པར་མི་བྱེད་ན་ཟེར། ད་དེ་འདྲའི་གི་ཚེ་འདིའི་ལུས་རྟེན་དེའི་སྟེང་ནས་ཨ་ནི་ཅིག་བྱང་ཆུབ་ལམ་གྱི་རིམ་པ་ནས་གསུངས་པའི་ཨ་ནི་སྐྱེས་བུ་ཆེ་འབྲིང་གསུམ་སྐོར་བྱས། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་ལ་དེ་འདྲའི་གི་ཉམས་ལེན་མ་བྱས་པ་བྱས། ཨ་ནི་སོ་སོའི་རྒྱུད་ལ་འདི་གི་ལོག་ཕྱོགས། ཨ་ནི་རང་གཅེས་འཛིན་བདག་འཛིན་དེ་འདྲའི་དབང་གིས་བྱས་ནས་ལས་སྡུག་ཅག་འདི་འདྲ་བསགས་པ་ཡིན་ན་ཨ་ནི་གཡང་སར་ལྷུང་གི་རེད། ད་གཡང་ས་ཟེར་ཡང་ག་བ་བརྩི་དགོས་ཟེར་ན། ཚེ་འདི་དང་ཚེ་ཕྱི་མ། ཚེ་ཕྱི་མའི་ནང་ནས་ཀྱི་ཚེ་ཕྱི་མ་དེ་ནི་དམྱལ་བ། ཡི་དྭགས། དུད་འགྲོ། འོ་དེ་འདྲས་ཀྱི་ད་ཅིག་སྐྱེ་བ་ཅིག་ལེན་ཡག་གི་ཨ་ནི་དཔེ་ལས་བསགས་པ་ཡིན་ན་ཨ་ནི་མ་གཡང་སར་ལྷུང་གི་རེད། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། ད་དེ་འདྲས་ལས་ཅིག་དེ་འདྲས་ཅིག་མ་ཅིག་ད་དམྱལ་བ་ཡི་དྭགས་དུད་འགྲོ་འདི་འདྲས་ཅིག་ནང་ལ་ཅིག་གཡང་སར་སྐྱེ་བ་ཅིག་ལེན་པ་ཡིན་ན། ད་མི་ལུས་རིན་པོ་ཆེ་ཟེར་ཡག་ཅིག་མི་ལུས་དང་ལྷ་མིའི་གོ་འཕང་ཟེར་མཁན་དེ་ཨ་ལས་གནས་སྐབས་ཐོབ་ཡ་ཤིན་ཏུ་ཁག་པོ་རེད། དཔེར་ན་ང་ཚོ་ལམ་རིམ་ཆེན་མོ་གསུངས་འདུག་བ། ངན་འགྲོ་ནས་ཀྱི་ཡར་བདེ་འགྲོ་ལ་སྐྱེ་ཡ་དེ་ཨ་ནི་སེན་མོ་སྟེང་གི་རྡུལ་ཙམ་རེད། སེན་མོ་སྟེང་གི་རྡུལ་ཙམ། ངན་འགྲོ་ནས་དམྱལ་བ་ཡི་དྭགས་དུད་འགྲོ་ནས་ཡར་བདེ་འགྲོ་སྐྱེ་མཁན་དེ་ལ། ད་བདེ་འགྲོ་ཟེར་དུས་ལྷ་མིའི་གོ་འཕང་དེ་རེད་བ། ད་བདེ་འགྲོ་ནས་མར་དམྱལ་བ་ཡི་དྭགས་དུད་འགྲོ་མར་ངན་སོང་སྐྱེ་མཁན་ལ་ས་ཆེན་པོའི་རྡུལ་ནང་བཞིན། ད་གྲངས་ཀ་མེད་པ་མར་སྐྱེ་འགྲོ་མཁན། ད་འདི་ཚོ་གང་སྐྱེ་ག་འདྲ་གི་བྱུང་བ་ཟེར་ན། ཨ་ནི་ཚེ་འདི་གི་ལུས་རྟེན་གྱི་སྟེང་ནས་བླང་དོར་རྣམ་གཞག་མ་ཤེས་མཁན། ཨ་ནི་དགེ་སྡིག་གི་རྣམ་གཞག་མ་ཤེས་མཁན། པ་ཅིག་མི་དགེ་བའི་ཕྱོགས་ལ་བྱ་བ་ལུས་ངག་ཡིད་གསུམ་གྱི་པའི་མི་དགེ་བའི་ཆོས་ལ་པའི་བྱ་བ་ཤུགས་ཆེན་པོ་བཏང་མཁན། འོ་དེ་འདྲའི་རྐྱེན་པས་ཨ་ནི་ཅིག་ལས་སྡུག་ཅག་བསགས་ནས་དེ་འདྲའི་གི་རྐྱེན་པས་མར་སྐྱེ་དགོས་རེད། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། ད་དེ་འདྲའི་ཡིན་ཙང་ང་རང་ཚོ་ད་དེ་འདྲའི་གི་ཚེ་འདི་གི་མི་ལུས་རིན་པོ་ཆེ་དལ་འབྱོར་རྟེན་བཟང་ཟེར་མཁན་དཔེ་སྲིད་པའི་ད་རྩ་ཆེན་པོ་དང་བཀའ་དྲིན་ཆེན་མོ། འཛམ་བུ་གླིང་ནས་མི་དུང་ཕྱུར་70་ལྷག་བརྩི་དགོས་རེད། ཐམས་ཅད་མི་གཅིག་པ་རྩ་བ་ཉིད་ནས་ཡོད་མ་རེད། འགྲོ་སྟངས་རེད། སྐད་ཆ་བཤད་སྟངས་རེད། གདོང་པ་དབྱིབས་རེད། མིག་ག་ནས་རྩ་བ་ཉིད་འདྲ་གི་མི་འདུག་ཨ། ད་ཁ་ཤས་ཀྱིས་མི་དེ་འདྲ་བོ་འདྲ་བོ་འདུག་ལབ་ཡ་ཙམ་ཡིན་པ་འདུག་ཁོའི་གདོང་པ་དང་ཁོའི་གཟུགས་པོ་དང་འགྲོ་སྟངས་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། འདི་ཚོ་གང་ག་ཅིག་ཚན་རིག་པས་བཟོ་རྒྱུ་གང་ཡང་མ་རེད། ཨ་ནི་པའི་ས་ནས་སྐྱེས་ཡོང་རྒྱུ་གང་ཡང་མ་རེད། ཕ་མ་གཉིས་ཀྱིས་ཅིག་ད་སྤུ་གུ་སོང་ཁུ་ཁྲག་དེ་དེ་ཙམ་གྱིས་མ་གོ། མི་ལུས་ཐོབ་པ་ཙམ་གྱིས་མ། ལུས་ལེན་པ་ཙམ་གྱིས་མ། དེ་འདྲའི་གི་བྱ་བ། འགྲོ་སྟངས། མི་གི་བྱེད་སྟངས། སྐད་ཆ་བཤད་སྟངས། བཀའ་མོལ་གནང་སྟངས། ཨ་ནི་ཅིག་ཁ་ཤས་ཀྱིས། ཁ་ཤས་རིག་པ་ཡག་པོ། ཁ་ཤས་རིག་པ་སྡུག་ཅག་འདི་འདྲའི་ནང་ང་ད་སྐྱེ་བ་སྔ་མའི་ལས་དབང་གིས་བྱུང་བ་དེ་གསལ་པོ་རེད་ཟེར་བ། སྐྱེ་བ་སྔ་མའི་ལས་དབང་གིས་བྱུང་བ་གསལ་པོ་རེད། དཔེར་ན། ཕ་མ་གཅིག་ལ་སྤུ་གུ་བཞི་ཡོད་ན། སྤུ་གུ་བཞི་ཀ་འདྲ་གི་མི་འདུག་ཨ། ཕ་མ་གཉིས་ཀྱི་ཁུ་ཁྲག་གི་བྱུང་བ་གཅིག་པ་རེད། ཕ་མ་གཉིས། ཁུ་ཁྲག་གི་ལུས་པོ་གྲུབ་པ་གཅིག་པ་གཅིག་རྐྱང་ཡིན་ནའི་འདྲ་གི་མི་འདུག་ཨ། སྤུ་གུ་བཞི་ཀ་ཁ་ཤས་སྤུ་གུ་གཅིག་སེམས་པ་བཟང་པོ། གཅིག་སྤྱོད་པ་ངན་པ། གཅིག་ཡང་རིག་པ་ཡག་པོ། གཅིག་བཀའ་མོལ་གནང་སྟངས་ཡག་པོ། འདི་ཚོ་ང་ཐུག་ས་དེ། སྐྱེ་བ་སྔ་མའི་ལས། ལས་ཟེར་མཁན་ད་གསལ་པོ་ད་འདི་ལ་དོགས་པ་ཟ་དགོས་རྩ་བ་ཉིད་ནས་ཡོད་མ་རེད། བརྒྱ་ཆ་100་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། འདུལ་བ་ལུང་ལས། ག་ས། དེ་འདྲ་བ་ཡི་ལས་བྱེད་པོ་འབྲས་བུ་དེ་འདྲ་བྱུང་བ་ཡིན་ཟེར་ཚིག་ཅིག་ཡོད་རེད། འདུལ་བ་ལུང་སྐབས་སུ་རེད་བ། འོ། འདི་བྱས། བྱས་པ་ཡིན་ཙང་ང་རང་ཚོ་ཅིག་ནམ་རྒྱུན་གསུང་གི་འདུག་བ། ཁ་རྒྱུན་ལ། ཕྱི་མ་གང་འགྲོ་ད་འདི་སེམས་ལ་ལྟོས། ད་ཕྱི་མ་ངན་སོང་དང་ག་བ་སྐྱེ་དང་མ་སོ་སོའི་སེམས་དེ་སེམས་ལ་ལྟ་ཟེར། སེམས་ཀྱི་ཀུན་སློང་བྱས་ནས་ད་བྱ་བ་སྡུག་ཅག་བྱས་པ་ཡིན་ན། ད་ངན་སོང་ལ་མ་སྐྱེ་འགྲོ་གི་རེད་བ། སྔ་མ་གང་འགྲོ་ད་འདི་ལུས་ལ་ལྟོས། ད་ལྟ་ཚེ་འདི་ལ་ང་རང་ཚོ་དངོས་གནས་དྲང་གནས་ཅིག་ཅིག་དང་ད་སྐྱིད་པོ་འགྲོ་རེད། དཔལ་འབྱོར་ཐོག་ལ་དཀའ་ངལ་མེད་པ། ཅིག་ན་ཚ་ཡང་དེ་འདྲའི་སྡུག་ཅག་མེད་པ། ད་དུས་ཚོད་ང་རང་ཚོ་གི་དངོས་གནས་བྱས་ན་ད་སྐྱིད་པོ་ཞིག་དྲན་གི་རེད། རྩ་བའི་མ་དཔྱད་པ་བྱས་པ་ཡིན་ན་འདི་སྐྱིད་པོ་མ་རེད། འཁོར་བའི་གི་ད་འཁོར་བའི་སྡུག་བསྔལ་ལ་ང་རང་ཚོ་ད་བདེ་བ་འགྲོ་འཛིན་བསྡད་རེད་བ། ཡིན་ནའི་འགྲིག་གི་རེད། ད་འཛམ་བུ་གླིང་འདི་འདྲའི་འགྲོ་བསྡད་པ་ད་སྐྱིད་པོ་འདུག་ཅིག་ང་སྐྱིད་པོ་ཞིག་བྱུང་སོང་ལབ་བསྡད་པ་རེད་བ། ཡིན་ནའི་སོ་སོ་ལ་ཕྲན་བུ་གི་ཚོར་བ་ཡོང་གི་རེད་བ། སོ་སོ་ཚོར་བ་ཡོང་བསྡད་པ་རེད། དེ་འདྲ་ཡིན་ལ་ཚེ་འདི་གི་མི་ལུས། ཚེ་འདི་གི་ལུས་རྟེན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ། ང་རང་ཚོ་དལ་འབྱོར་ལུས་རྟེན་བཟང་བའི་རྟེན་བཟང་ཆགས་བསྡད་པ་ཡིན་ཙང་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་གསུངས་པ་རེད། ལགས་སོ། Okay, so དེ་ཙང་དེ་ཡོང་ཡིན་ཙང་ཨ་ནི་ཅིག་ལས་ཟེར་མཁན་དེ་རེད་བ། ལས་དགེ་བ་མི་དགེ་བ་ཟེར་མཁན་དེ། ད་ང་རང་ཚོ་ཚེ་འདི་ལ་ཨ་ལས་ཆོས་ཀྱི་སྐད་ཆ་མ་བཤད་བྱས། ཚེ་འདི་ལ་མ་ཅིག་དགོངས་པ་བཞེས་དང་། ཚེ་འདི་གི་ད་ཚེ་འདི་ནང་གི་རེད་བ། ཆུ་ཚོད་24ནང་ལ། ད་ང་རང་ཚོ་མི་ལུས་རིན་པོ་ཆེ་དེ་འདྲའི་ཞིག་གནས་འདུག་ཨ། མི་གི་ལུས། མི་གི་ལུས་གནས་པ་དེ་འཛམ་བུ་གླིང་འདི་མི་དུང་ཕྱུར་70གི་མི་གི་ལུས་གནས་ཡོད་རེད། ཡིན་ནའི་སོ་སོ་དེ་དེ་འདྲ་འདི་གམ་དེ་རེད། ཨ་ནི་ཅིག་སྐྱེ་བ་གནས་ས་ཡང་སིང་ག་པུར་ནས་རྒྱལ་ཁབ་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་དཔལ་འབྱོར། དེ་ཡང་མ་ཟད་ཨ་ནི་དེ་ཆོས་དེ་འདྲའི་ཞུ་ཡ་ཅིག་ག་འདྲའི་ཅིག་གོ་སྐབས་བྱུང་ཤག་དགོངས་པ་བཞེས་དང་། ད་ཕ་གི་ད་ལྟ་ཨ་ཕི་རི་ཀ་ཟེར་མཁན་འདི་ཚོ་ནང་སྐྱེ་བ་ལེན་མཁན་ཅི་ད་མི་རེད། འདི་ཚོ་གང་ག་འགྲོ་བ་མི་རེད། ཕ་མའི་ཁུ་ཁྲག་འདོད་པའི་མི་རེད། སྐྱེ་བ་སྔ་མའི་གི་ལས་དབང་བྱུང་མི་རེད། ཡིན་ནའི་ག་ཚོད་དཀའ་ངལ་འདུག་ད་ཨ་ཕི་རི་ཀ་ཟེར་མཁན་ལུང་པ་ཁ་ཤས་དེ་དཔེ་བྱེ་ཐང་ཨ་ནི་ཟ་ཡ་འཐུང་ཡ་དཔེ་མི་སྲིད་དཀའ་ངལ་འདི་འདྲའི་ཅིག་མ་ཟིན་ན་ཨ་ནི་སོ་སོ་དེ་ད་ག་འདྲའི་དུ་སྐྱེ་བ་ལེན་ཤག་ག་འདྲའི་ཅིག་ལ་ཅིག་འཚོ་བ་སྐྱེལ་སྟངས་དེ་འདྲའི་ཅིག་དགོངས་པ་བཞེས་ན་ཨ་ནི་གཞི་ནས་ཀྱི་སོ་སོ་སྒེར་ལ་དངོས་གནས་དྲང་གནས་ད་འདི་ཕར་གཏུགས་ན། འདི་སྐྱེ་བ་སྔ་མའི་ལས་དབང་གིས་བྱུང་ཤག་ད་སྐྱེ་བ་སྔ་མ་གི་དེ་ནི་སྐྱེ་བ་སྔ་མའི་སྔ་མ་ག་བ་ད་སྐྱེ་བ་ལ་ཐོག་མེད་རོ། ད་དེ་འདྲས་ལ་དགའ་བ་སྒོམ་ཡ། དངོས་གནས་དྲང་གནས་སྐྱེ་བ་སྔ་མའི་སྔ་མ་དེ་ཚོ་དེ་འདྲས་ཅིག་ང་ཚེ་འདི་ལ་སྐྱིད་པོ་ཡོང་ཡ་དང་ཚེ་འདི་ལ་ཅིག་ལྟོ་གོས་གཏོང་ས་ག་བ་ཡིན་ན་དཀའ་ངལ་མེད་པ་དེ་འདྲས་བྱུང་ཡ་དེ་སྐྱེ་བ་སྔ་མའི་གི་ད་ལས་ཞེ་པོ་ཅིག་ཡག་པོ་བསགས་ཤག་བཀའ་དྲིན་ཆེ་ཡ། རྗེས་སུ་ཡི་རང་སྒོམ་ཡ་ཆགས་འདུག་ག་ད་ཚེ་འདི་ལ་སོ་སོ་སྐྱེ་བ་སྔ་མའི་སྐྱེ་བ་ལ་ཚེ་འདི་ལ་མི་ལུས་ཐོབ། ད་འདི་ནས་ཀྱི་ཚེ་ཕྱི་མ་སོ་སོ་ག་བ་འགྲོ་མ་འགྲོ་ག་རེ་བྱས་མ་བྱས་སྐྱེ་བ་ག་རེ་བླངས་མ་སོ་སོ་དགོངས་པ་བཞེས་རྒྱུ་རེད། འདི་དགོངས་པ་གཟབ་གཟབ་ཅིག་ཕར་ཐུགས་ལ་བཞེས་གནང་བ་རེད་ཟེར་བ། དཔེར་ན་ཕ་མ་གཅིག་ལ་སྤུ་གུ་ད་འདི་ཞུ་བ་ནང་བཞིན་རེད། མི་འདྲ་ཡོང་འདུག་ཨ། ཕ་མ་ཁོ་རང་སྤྱོད་པ་ངན་པ་དང་དེ་ད་མི་ལ་རྒྱག་རེས་རྒྱག་ན་ཁོང་ཁྲོ་ཟ་བོ་ཞིག་འདི་འདྲ་ཡིན་ན་ཡང་སྤུ་གུ་ཡང་ཤི་གི་ན་སྤུ་གུ་ཤི་ནས་སྤུ་གུ་ཁ་ཤས་དཔེ་མི་སྲིད་ཡག་པོ། ཕ་མ་ལ་ཕར་བསླབ་བྱ་སྐྱོན་མཁན་དེ་འདྲ་བྱེད་རྒྱུ་མ་རེད་ད། མིའི་སྤྱི་ཚོགས་ནང་ལ་བསྡད་ཕྱིན་ཆད་ལ་མི་ལ་བསྟུན་དགོས་རེད། མི་ལ་རེ་དགོས་རེད། སོ་སོའི་གཅིག་པོ་ནས་རྩ་བ་ཉིད་བསྡད་ཐུབ་ཡ་ཡོད་མ་རེད། ཐ་ན་སོ་སོ་ཞོགས་ཇ་ཇ་གང་ཇ་ཞིག་འཐུང་བ་ཡིན་ན་ཕྱི་ལོགས་མི་རྩར་ཚོང་ཁང་ཉོ་ག་འགྲོ་དེ་བྱེད་ཀྱི་འདུག་ཨ། མི་ལ་བསྟུན་གྱི་འདུག་ཨ། ཨ་ནི་སོ་སོ་ཕྱི་ལོགས་ནས་ཇ་ཉོ་ས་གང་ཡང་མེད། སོ་སོ་པེ་ཤ་ཡོད་ནའི་ཕན་ཡ་མི་འདུག་པེ་ཤ་ཟ་ཡ་ནི་ཡོད་མ་རེད་བ། པེ་ཤ་ཟ་གི་མ་རེད་སུ་གང་། འོ་དེ་འདྲས་ཀྱི་ཕ་མས་ཀྱི་སྤུ་གུའི་ཕ་མ་བསླབ་བྱ་རྒྱག་མཁན་དེ་འདྲ་ཡོང་འདུག་ཨ། ད་སྤུ་གུ་ཁ་ཤས་ཀྱིས་ཡང་ཕ་མ་བཟང་པོ་ཞིག་འདི་འདྲས་ལ་ཨ་ནི་སྤུ་གུ་ཡང་ཅིག་ལྟའི་སྡུག་ཅག་འདི་འདྲས་ཡོང་འདུག་ཨ་ཟེར་བ། སྤུ་གུ་ལྔ་ཡོད་ན་སྤུ་གུ་གཉིས་སྡུག་ཅག་འདི་འདྲས་ཨ་ནི་ཕ་མའི་ཁ་ལ་མ་ཉན་དེ་ཡོང་སྲིད་ཡོང་འདུག་ཨ། ད་ང་རང་ཚོའི་འཚོ་བའི་ནང་ད་འཚོ་བའི་སྤྱི་ཚོགས་ནང་རེད་བ། ཆོས་དང་སྐད་ཆ་གང་ཡང་ཡོད་མ་རེད། ཨ་ནི་ཕ་མས་ཀྱིས་ད་ངའི་སྤུ་གུ་གསུམ་དེ་དཔེ་མི་སྲིད་ཡག་པོ་གཅིག་གཉིས་སྡུག་ཅག་འདུག་ད་འདི་ང་རང་པ་ཕ་གི་ཨ་བོ་ད་འདི་ངའི་སྤུ་གུ་ཡིན་ན་མིན་ན་དོགས་པ་ཟ་ཡ་ཡོང་གི་འདུག་སྤྱི་ཚོགས་ནང་ད་ཡང་། ལས་ཀྱིས་ཏག་ཏག་བཟོས་ཟེར་དོགས་པ་ཟ་ཡ་རྩ་བ་བསྡད་ཡོད་མ་རེད་ཟེར་བ། ལས་ཀྱིས་ཏག་ཏག་བཟོས་ཡོད་རེད། ལས་རྒྱུ་འབྲས་ཟེར་འཆི་བ་མི་རྟག་པ་ཟེར་མཁན་དེ་ཁོ་དུས་ལ་བབ་ཡོང་དུས་སུ་གང་གིས་བཟོ་ཐུབ་ཡ་ཡོད་མ་རེད། རྐུ་མ་འགྲོ་བ་རྐུ་ནས་བཙོན་ཁང་འགྲོ་ན་ཁོ་ལ་པེ་ཤ་སྤྲད་ཡ་འདུག་ཅིག་དཔོན་པོ་ཐུག་ཞུས་ནས་སྟོན་ཡ་འདུག་བཙོན་ཁང་ནང་ནས། ཨོ་ད་ལས་རྒྱུ་འབྲས་ཟེར་མཁན་འཆི་བ་མི་རྟག་པ་ཟེར་མཁན་རྩ་བ་ཉིད་ནས་སུ་གང་གིས་ཨོ་ད། དཔེ་མི་སྲིད་པ་དཔོན་པོ་ཆེན་པོ་སྐད་གྲགས་ཆེན་པོ་འཛམ་བུ་གླིང་ལ་དབང་དུ་བསྒྱུར་མཁན་དེ་འདྲས་ད་སངས་རྒྱས་མར་ཕུད་སངས་རྒྱས་བྱང་ཆུབ་སེམས་དཔའ་ཕར་ཕུད་ནས་གཞན་མེད་དུ་རྩ་བ་ཉིད་ནས་བཟོ་ཐུབ་ཡ་ཡོད་མ་རེད། འོ་འདི་གསུངས་ནས་རོ། བྱས་ཙང་དེ་འདྲས་ཡིན་པ་ད་ང་རང་ཚོ་ཆོས་ཟེར་མཁན་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། ད་ལྟ་གུང་ཐང་བསྟན་པའི་སྒྲོན་མེས་གསུངས་འདུག་ཨ་ནི་ཆོས་རྩ་བ་ཉིད་ནས་མ་དྲན་ནས་ལོ་20སོང་། ཆོས་བྱེད་དགོས་བྱེད་དགོས་བསམ་ནས་ལོ་20སོང་། ད་གས་ཆོས་བྱུང་མ་སོང་བསམ་ནས་ལོ་10སོང་། བྱས་ཙང་ལོ་50སོང་ས་རེད། ད་མི་ཚེ་སྟོང་ཟད་ཟད་པའི་རྣམ་ཐར་ཡིན་གསུངས་འདུག་ད་དེ་འདྲས་རེད། ང་རང་ཚོ་ཆུང་ཆུང་སྒང་ནས་ཅིག་ཞེ་དྲག་གི་ཆོས་དྲན་གྱི་མ་རེད། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས། ཕ་རྒྱུད་བུ་རྒྱུད་ནས་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ཕ་མ་དེ་ཚོ་ཆགས་འདུག་རེད། ཡིན་ན་ཡང་ཅིག་ད་ལོ་ཆུང་ཆུང་སྤུ་གུ་དེ་ཚོ་ད་ཅིག་ཆོས་ནམ་ཡང་ཨ་ལས་ཆོས་སྐོར་དྲན་གྱི་མ་རེད། ཕར་ཡོང་ན་སློབ་གྲྭ་འགྲོ་དགོས་རེད་བ། ད་སློབ་གྲྭའི་ནང་ལ་དེ་འདྲས་ཀྱི་ཆོས་ཀྱི་འགྲེལ་བཤད་རྒྱག་ཡག་ལུགས་སྲོལ་ཡོད་མ། འཛམ་བུ་གླིང་ནང་ལ་སོ་སོ་སློབ་ཚན་མར་འགྲོ་དགོས་རེད་བ། ཡིན་ནའི་གི་ཕ་མས་ཀྱི་ད་ནང་ལ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་པ་ཕ་རྒྱུད་བུ་རྒྱུད་ནས་ཀྱི་དེ་འདྲས་ཡིན་པའི་ཕར་དེ་གསུངས་ན་ཨ་ནི་ཏོག་ཙམ་ཕན་པོ་ཡོད་རེད། ཕན་པོ་ཡོད་རེད། ཨ་ནི་ཆོས་རྩ་བ་ཉིད་ནས་ད་བྱས་དྲན་གྱི་མ་རེད། ད་ལོ་ཆུང་ཆུང་འདི་ཚོ་ད་སོ་སོ་སྣང་བ་འདྲ་བོ་དབྱིངས་ཅིག་སོ་སོ་ཉལ་རེ་ཉལ་སློབ་སྦྱོང་བྱེད་དགོས་རེད་བ། མི་ཁག་ཡོད་མ་རེད། ད་འདི་ཕ་མས་ཀྱི་ཆུང་ཆུང་སྒང་ནས་ཅིག་ལམ་སྟོན་གནང་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་དུས་སྐབས་ལ་ཕ་མ་ཡང་སྟོན་པ་རེད། སྟོན་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་དགོས་མ་རེད་ཟེར་བ། ཕ་མ་དེ་ལ་ཅིག་ཡ་རབས་སྤྱོད་བཟང་། ཨ་ནི་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་བྱས་ན་དགེ་མཚན་ཨ་ནི་ཅིག་ལས་འབྲས་དེ་འདྲས་ཀྱི་སྐྱེ་བ་སྔ་ཕྱི་དེ་གསུངས་པ་ཡིན་ན། ད་དེ་དུས་སྐབས་ཕ་མ་དེ་སོ་སོ་སྤུ་གུ་ལ་ ལམ་སྟོན་པ་པོ་སྟོན་པ་ཆགས་བསྡད་རེད། ད་སྤུ་གུའི་རྒྱུད་ལ་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་ན་ཨ་ནི་བག་ཆགས་བཟང་པོ་ཞེ་པོ་ཅིག་བཞག་ཐུབ་ཀྱི་ཡོད་རེད་ཟེར་བ། འོ་འདི་གསུངས་ནས། བྱས་ཙང་ཡང་ཕ་མས་ཀྱི་ཅིག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་སྤུ་གུ་ལ་མར་ཅིག་བསླབ་བྱ་རྒྱག་ཡ་དེ་ཨ་ནི་བཟང་སྤྱོད་དང་ལྡན་པའི་ཐོག་ནས་བསླབ་བྱ་རྒྱག་ཡ་དེ་ད་མི་ང་རང་ཚོ་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་རེད་བ། ཨ་ནི་ཕ་མས་ཀྱི་སྤུ་གུ་ལ་ཆོས་བྱེད་དང་བཙན་དབང་བཏང་ཡ་ཡོད་མ་རེད་ཟེར་ཡ་རེད་བ། དེ་ཡང་ཏག་ཏག་རེད་གོ་མ་རེད། ཕ་ཞར་ལ་ཞོར་ལ་ཕར་བཤད་ཡ་དེ་ནི་གལ་ཆེན་པོ་རེད་ཟེར་བ། ད་ཕ་མ་ཆོས་པ་ཅིག་ཆགས་བསྡད་རེད། ལམ་རིམ་རང་སྟོང་པ་ཉིད་དང་བྱང་ཆུབ་སེམས་ག་ལ་གང་འཚམ་ཅིག་ད་རྒྱུས་ཆགས་པ་ཡོང་ཙང་དེ་འདྲའི་ཡང་སྤུ་གུ་ལ་མར་བལྟས་ཏེ་ཕར་གསུང་བ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་བག་ཆགས་བཞག་ཡ། ཡང་བཙན་དབང་བཏང་ནས་ཁྱོད་འདི་བྱེད་དགོས་རེད་ཟེར་ཞུ་ན་ཡང་ཏག་ཏག་བསྡད་དགོས་ཡོད་མ་རེད། ཕར་ཚུར་ལ་རང་དབང་ཅིག་སྤྲད་དགོས་རེད་བ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ནས་ཀྱི་ཆོས་རྩ་བ་ཉིད་ནས་ཅིག་བྱེད་དགོས་རེད་ཟེར་ཅིག་བཙན་དབང་རྩ་བ་བཏང་ཡོད་མ་རེད་བ། འོ་དེ་འདྲ་ཡོང་བ་ཙང་འདི་ཅིག་ཞུ་ན་རེད་བ། དེ་ཙང་དེ་འདྲ་ཡོང་བ་ཙང་ད་ང་རང་ཚོ་ཅིག་མི་ཚེ་འདི་མི་ལུས་འདི་གི་སྟེང་ནས་སྡུག་བསྔལ་གྱི་ཕུང་པོ། རྩ་བའི་གི་ཁོ་ལ་མིང་འདི་ལ་ཨ་ནི་འཁོར་བ་སྡུག་བསྔལ་གྱི་ཕུང་པོ་མིང་བཏགས་ན་ཡང་། ཨ་ནི་ཁོའི་སྟེང་དུ་བསྒྲུབས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡོད་ཨ། བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡ་ཡོད་ཨ། ཨ་ནི་མ་འོངས་པ་ལ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ཡ་ཚང་མ་ལུས་རྟེན་འདིའི་སྟེང་ནས་བརྒྱ་ཆ་100་ནུས་པ་ཡོད་དེ་རེད། དཔེར་ན་མ་གི་ཞིང་ཁ་ས་ཆ་སྟོང་པ་ཅིག་ལ་ད་ནམ་རྒྱུན་གད་སྙིགས་གཡུག་བསྡད་མཁན། མིག་ལྟ་དུས་སྒང་ལ་འདི་ག་ལ་འདུག་སྣ་ཁུང་སྐམ་ནས་འགྲོ་དགོས་མཁན་དེ་ལ་ཨ་ནི་ཁོ་སྐམ་པ་ནས་འདི་འདྲའི་གི་གཙང་མ་བཟོས་ནས་དཔེ་མི་གཙང་མ་བཟོས་མེ་ཏོག་བཏབ་གཞུག་མ་ཁང་པ་བིལ་ཌིང་མང་པོ་ཨའུ་ད་འདི་འདྲ་ག་འདྲ་ང་བསྡད་ཡ་བྱུང་ན་ཨ་བསམ་ནས་དེ་འདྲའི་གི་དྲན་པ་སྲིད་པ་རེད་བ། འོ་དེ་གསུངས་འདུག་རེད་བ། འོ་དེ་འདྲ་ཡིན་ཙང་ད་ཁ་ཤས་དགོངས་པ་སྲིད་ཀྱི་རེད་བ། ད་ང་ལུས་རྟེན་འདི་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་སྒྲུབ་ཐུབ་ཀྱི་རེད། དེ་འདྲའི་དྲན་སྲིད་ཀྱི་རེད། ད་དཀའ་ལས་མ་བརྒྱབ་ན་རྩ་བ་ནས་སྒྲུབ་ཐུབ་ཀྱི་མ་རེད་བ་ཟེར་བ། དཔེར་ན་དཀའ་ལས་བརྒྱབ་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ད་ཅིག་མི་གཅིག་གིས་དཔེ་དཀའ་ལས་བརྒྱབ་ནས་ཁོས་ཀྱི་མ་ཅིག་རིག་པ་བཏང་། ཤེས་རབ་ཀྱི་རྣམ་དཔྱོད་ཀྱི་མ་བརྟེན་ནས་འཛམ་བུ་གླིང་ནང་ལ་ཁོས་ཀྱི་དཔེ་བཟོ་གྲྭ་མང་པོ། དཔེ་འཛམ་བུ་གླིང་གི་མི་མང་ནས་ཁོ་དཔེ་དེ་རྒྱུ་ཆེ་ཤོས་དེ་འདྲ་བཟོ་ཐུབ་ཀྱི་འདུག་ཨ། འདི་ཚོ་གང་ག་ཁོའི་ཀུན་སློང་དང་སེམས་ཀྱི་ནུས་པ་དེ་འདྲའི་གི་ཁོ་བྱུང་ནས་ཨ་ད་མི་ལ་དཔེ་ཅིག་ལས་ཀ་སྤྲད་དེ་འདྲའི་བར་ཁོ་གི་སེམས་ཀྱི་ནུས་པ་ནུས་སྟོབས་དེ་གི་བྱུང་བ་རེད་བ། ང་རང་ཚོ་ཡིན་ན་དེ་འདྲའི་ཅིག་བྱས། སྡུག་བསྔལ་གྱི་ཕུང་པོ་འདིའི་སྟེང་ནས་ཅིག་བྱང་ཆུབ་ལམ་གྱི་རིམ་པ་ལ་བཤད་པའི་ལམ་ཉམས་ལེན། ཐ་ན་མི་ཚེ་གཅིག་གི་ནང་སེམས་པ་བཟང་པོ། དཔེ་སེམས་པ་བཟང་པོ་ཙམ་གྱིས་བྱས་པ། ཨ་ནི་ཉིན་རེ་ཉིན་རེ་གི་དགེ་སྦྱོར་སྒྲུབ་ཡ། ཉིན་རེ་ཉིན་རེ་གི་ལམ་རིམ་གྱི་ཤར་སྒོམ་བྱེད་ཡ། ཨ་ནི་ཕར་མི་ལ་གནོད་མ་སྐྱེལ་བྱེད། སེམས་པ་བཟང་པོ་བྱེད་ཡ། ཕར་ཚུར་མི་ཅིག་ལ་གང་འདྲས་ཐ་ན་འབུ་གྲོག་མ་ཡན་ཆད་ཅིག་ལ་མ་བྱེད་འགྲོ་གི་ཡོད་ན། ཨ་ནི་ཁོ་ལ་ཅིག་འབུ་གྲོག་མ་མངར་མོ་དགའ་བོ་འདུག་ཨ། ཁོ་ལ་ཅིག་མི་ཅིག་མངར་མོ་འདྲ་བོ་བཞག་ན་ཁོས་དེ་དགའ་བོ་ཚོར་བསྡད་ཀྱི་འདུག་ཨ། འདི་ཚོ་གང་ག་ཀུན་སློང་ཡག་པོ་བྱས་ན་འདི་ཚོ་དགེ་བ་རླབས་ཆེན་པོ་རེད་ཟེར་བ། སྐྱེ་བ་ཕྱི་མའི་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་རྒྱུ་འདི་ཚོ་འགྲོ་གི་རེད། ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན། ཨ་ནི་ང་རང་ཚོ་ཅིག་དཔེར་ན་གྲོང་པ་ཕན་ཚུན་ལ་དཔེ་མི་སྲིད་པའི་འཆམ་པོ་བྱེད་ཡ། བཀའ་མོལ་ཡག་པོ་གནང་སྟངས་སེམས་ཀྱི་སྤྱོད་ལམ་འདི་ཚོ་ཡག་པོ་བསྟན་ཡག་ཅིག་ལ་ཕར་ཕྱོགས་ནས་མི་དགའ་གི་རེད་བ། མི་དགའ་ན་ཆོས་རེད་དེ། ཡིན་གཅིག་མིན་གཅིག་ཆོས་བྱེད་པ་ལ་ཁོ་ལ་ཅིག་ཁོ་ལ་པེ་ཤག་གང་འདི་སྤྲད་དགོས་མ་རེད། ཕར་ཕྱོགས་ནས་མི་དགའ་བ་ཡིན་ན་ཆོས། མི་དགའ་ན་སོ་སོ་ལ་རྣམ་འགྱུར་ཡག་པོ་བསྟན་ཡག་དང་སོ་སོས་བྱས་པ་ན་སོ་སོ་ཡི་སེམས་པ་སྐྱིད་པོ། འདི་མ་བྱེད་བྱས་ཨ་ནི་མི་ལ་ཅིག་ཕར་དེ་སྡུག་ཅག་ལ་འཁྲུག་པ་བརྒྱབ། ཨ་ནི་ཁོའི་ཅ་ལག་དེ་ཚོ་ཕར་གཡུག་པ་ཡིན་ན་ཨ་ནི་སོ་སོ་ལ་དེ་སྲིད་ཀྱི་དོགས་པ་རྣམ་རྟོག་དངངས་སྐྲག་ཨ་ནི་མ་སྐྱིད་པ་མང་པོ་ཞིག་ཡོང་གི་འདུག་ཨ། ཚེ་ལུས་རྟེན་འདིའི་སྟེང་ནས་ལུས་རྟེན་འདི་ཡོང་གི་འདུག་ཨ། ཨ་ནི་དགོང་དག་དཔེ་ཅིག་གཉིད་དེ་ཚོ་ཡང་ཏག་ཏག་མ་ལེན་ཡས། ཨ་ནི་ཅིག་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། ད་དེ་རིང་ངས་ཁོང་ཁྲོ་ཞེ་པོ་དཀྲུགས་སོང་། དཔེ་སྙིང་ཡང་བཀྱག་བསྡད་དགོས། སྙིང་བཀྱག་པ་དེ་སོ་སོས་བཟོས་པ་རེད་ཟེར་བ། ཕར་ཕྱོགས་ཀྱིས་བཟོས་ཡོད་མ་རེད། སོ་སོ་གི་ཕར་ཅིག་ཀུན་སློང་བསམ་བློ་བཏང་སྟངས་ངན་པའི་ཐོག་ནས་ཨ་ནི་སོ་སོ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོང་གི་འདུག་ཨ། འོ་འདི་ཚོ་གང་ག་སོ་སོ་ལུས་རྟེན་འདི་གི་སྟེང་ནས་ཡོང་བསྡད་རེད། ད་ལུས་རྟེན་འདི་དལ་འབྱོར་གྱི་རྟེན་བཟང་པོ་སྒྲུབ་ན་དཔེ་མི་སྲིད་པའི་ནུས་པ་ཆེན་མོ། ཨ་ནི་མ་སྒྲུབ་ན་སྡུག་ག་ཤོར་ལ་སྡུག་ག་ཤོར་ལ་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཡག་གི་ལས་ངན་བསགས་ཡག་གང་ག་ཚེ་འདི་གི་ལུས་རྟེན་སྟེང་ནས་ཡོང་གི་རེད། ད་སྐྱེ་བ་སྔ་མ་དེ་ཚོ་ང་ཚོ་དཔེ་བསོད་ནམས་ཡག་པོ་བསགས་ནས་ཚེ་འདི་ལ་ལུས་རྟེན་ཐོབ། ད་སྐྱེ་བ་ཕྱི་མ་ཡང་འདི་ནས་ཡག་ཏུ་ཡག་ཏུ་ཡོང་། བསོད་ནམས་ཀྱི་ཚོགས་བསགས་ཡག་དེ་སྐྱེ་བ་ཕྱི་མ་ཡག་པོ་ཡོང་ཡག་དེ་ཚེ་འདིའི་ལུས་རྟེན་ལ་རག་ལས་ཀྱི་འདུག་ཨ། དཔེར་ན་བེང་ལ་པེ་ཤ་བཞག་ནས་པེ་ཤ་དེ་ཨ་ནི་ཉིན་རེ་ཉིན་རེ་མར་སྣོན་མ་བརྒྱབ་པ་ན་ཁོ་བེང་ལ་པེ་ཤ་མང་དུ་འགྲོ་གི་རེད་བ། ཨ་ནི་གཞུག་མ་དགོས་དུས་བེད་སྤྱོད་བཏང་ཡག་པོ་ཡོང་འདུག་ཨ། དེ་ག་ནི་སྐྱེ་བ་སྔ་མའི་གི་ལས་དེ་ད་ལྟ་ཡང་ང་ཚོ་རྒྱུད་ལ་སྐྱེ་བ་སྔ་མའི་གི་དགེ་བའི་ལས་མང་པོ་ལྷག་བསྡད་རེད། སྐྱེ་བ་ཕྱི་མ་ཕན་ཆད་མི་ལུས་ཐོབ་ཡག་འདི་ཚོ་གང་ག་ད་ལྟ་འདི་ཚོ་གང་ག་རྫོགས་འགྲོ་གི་རེད། ཁོ་སྐྱེ་བ་གཅིག་ནས་ནི་ལས་དེ་ནུས་པ་རྫོགས་འགྲོ་ར། ཨ་ནི་ཚེ་འདི་ལ་ལས་མ་བསགས་ད་ལས་དེ་ཚེ་འདི་ལ་ནས་སྣོན་མ་སྣོན་མ་རྒྱག་པ་རེད། བེང་ལ་པེ་ཤ་ཡོད་པ་ནང་བཞིན་གྱི་ཚེ་འདི་ལ་ལས་སྣོན་མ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 ་རྒྱབ། ཨ་ནི་སྐྱེ་བ་ཕྱི་མ་ཡང་དཔེ་ལུས་རྟེན་བཟང་དུ་བཟང་དུ་བཟང་དུ་དེ་འདྲའི་ཅིག་དགེ་བ་བསྒོམས་ནས་ཡ་བསོད་ནམས་ཀྱི་ཚོགས་བསགས་ནས་ཨ་ནི་ཚོགས་གཉིས་རྫོགས་ནས་ཐར་ལམ་གྱི་རྒྱལ་བའི་གོ་འཕང་ཐོབ་ཀྱི་འདུག་ཨ། འོ་དེ་འདྲ་ཡིན་པ་ཙང་ང་རང་ཚོ་ད་ལྟའི་སྒོ་ནས་ད་དེ་འདྲའི་དེ་རྩ་བ་ཉིད་ནས་ཡོང་གི་མ་རེད། སེམས་ཤུགས་ཆག་ཨ་ནི་སོ་སོ་སེམས་སྒུམ་ནས་བསྡད་རྒྱུ་རྩ་བ་ཉིད་ཡོད་རེད་མ་རེད་ཟེར་བ། དཔེ་ང་ཡིན་ན་ང་འབྱུང་གི་ཡོད། ཐ་ན་ད་ཅིག་ལོ་60 70 80 སླེབས་མཁན་དེ་འདྲའི་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཅིག་སེམས་ཤུགས་རྒྱག་པ་དེ་ན་ཚོགས་དགེ་བ་སྣ་གཅིག་བསགས་པ་ཡིན་ན་ཐར་པའི་རྒྱུ་འགྲོ་གི་རེད། འདི་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། So ད་དེ་འདྲ་ཡིན་ཙང་ད་དྲི་བ་སླེབས་ཀྱི་རེད། ད་ནང་པ་ཆོས་ཟེར་མཁན་བྱས་པ་ཡང་ཨ་ནི་ཅིག་སེམས་པ་སྐྱིད་པོ་ཆགས་དགོས་རེད། སྐྱེ་བ་ཕྱི་མ་ལ་ཕན་གྱི་རེད། ཨ་ནི་ད་དེ་འདྲའི་ཅིག་བྱས་ཚེ་འདི་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་མང་པོ་ཅིག་གསུང་གི་ཡོད་རེད་བ། ད་ང་ཆོས་ཞེ་པོ་བྱེད་ཀྱི་ཡོད། ད་ང་ལ་ཆོས་བྱས་ནས་སྡིག་པ་དག་འགྲོ་གི་རེད་ཟེར་ཡང་ནས་ཚོགས་བསགས་སྒྲིབ་པ་ཅིག་ན་ཚ་ཡོང་མ་འདི་འདྲའི་མ་ཅིག་འགྲེལ་བཤད་རྒྱག་གོ་ར། ཡིན་ན་ཁ་ཤས་ཀྱིས་ཆོས་ང་ཞེ་པོ་བྱེད་ང་ན་ཡ་ཚ་ཡ་མང་པོ་འདུག་དཀའ་ངལ་ཞེ་པོ་འདུག་ད་ད་ལྟ་ནུབ་ཕྱོགས་པའི་རྒྱལ་ཁབ་དེ་དྲི་བ་ཞེ་པོ་སླེབས་ཀྱི་འདུག་དགེ་བཤེས་འདི་ཚོ་ལ། ཕར་ཕྱོགས་ན་ཉིན་རེ་ཉིན་རེ་གི་ཤན་པ་གི་བྱ་འདི་དང་ཉ་ཟེར་མཁན་དེ་ཚོ་ཐང་ཐག་ཆོད་རེད་ཤག་དཔེ་མི་སྲིད་སྐྱིད་པོ་རེད་ཤག་ཁོ། ང་ཆོས་ག་ཚོད་བྱས་ན་ན་ཡ་ཚ་ཡ་བཀྲ་མ་ཤིས་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་འདྲས་ཀྱི་ཡང་དྲི་བ་སླེབས་ཀྱི་ཡོད་རེད་ཟེར་བ། ད་འདི་ཕུགས་རྒྱང་རིང་པོའི་དགོངས་པ་མ་བཞེས་པའི་རྟགས་རེད། ཚེ་འདི་གི་རེད་བ། ཚེ་འདི་ནང་གི་དགོངས་པ་བཞེས་པ་ཞིག་བསམ་བློ་བཏང་མ་གཏོགས་ད་ཚེ་རིང་པོ་དཔེ་ཅིག་སྐྱེ་བ་སྔ་མའི་སྔ་མའི་སྔ་མ་སྔ་མ་དེ་འདྲས་ཀྱི་དགོངས་པ་མ་བཞེས་པ་ཡིན་ཙང་དེ་འདྲས་ཀྱི་ད་དྲི་བ་སླེབས་ཀྱི་ཡོད་རེད། ད་ང་རང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དངོས་གནས་དྲང་གནས་ལམ་རིམ་གྱི་ཅིག་ཉམས་ལེན་བློ་སྦྱོང་ཉམས་ལེན་གནང་མཁན། ཨ་ནི་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་དེ་འདྲའི་ཅིག་གི་ད་ཉམས་ལེན་བྱེད་མཁན་དང་ཐུགས་ལ་བསམ་མཁན་ཅིག་ཡོད་པ་ཡིན་ན། ད་ཚེ་འདི་ལ་ན་ཚ་ཚེ་འདི་ལ་ང་ནི་ང་ཆོས་བྱེད་ཞབས་བརྟན་སྒྲུབ། ཞི་ཡུལ་གྱི་བྱས་ན་ཡང་ན་ཚ་ཡོང་ཡ་དེ། འདི་དངོས་གནས་ཀྱི་འདི་ཕན་པ་མ་གཏོགས་གནོད་ཡོད་མ་རེད། ཞབས་བརྟན་སྒྲུབ་ཡ་དང་སེམས་པ་བཟང་པོ་བྱེད་ཡ་དེ་རེད་བ། ཕན་ཡོད་མ་གཏོགས་གནོད་ཡོད་མ་རེད། ཡིན་ནའི་ང་རང་འདི་ཚེ་འདི་ལ་ན་ཚ་ཡོང་བ་སེམས་པ་སྐྱིད་པོ་མ་ཡོང་བཀྲ་མ་ཤིས་པ་ཡོང་ཡ་དེ། ད་སྐྱེ་བ་སྔ་མའི་སྔ་མའི་ལས་ཀྱི་འདི་འདྲའི་ཏན་ཏན་རེད་བསམ་ནས་ཕར་ཅིག་དགོངས་པ་འདི་འདྲའི་དགོངས་པ་བཞེས་དགོས་མ་གཏོགས་ཅིག་འདི་ཨ་ནི་ཚེ་འདི་ལ་འདི་འདྲའི་ཅིག་ཞབས་བརྟན་ལམ་སང་སྒྲུབ་ལམ་སང་ཕན་ཡ་དང་འདི་འདྲའི་ད་ཨ་ལས་གནས་སྐབས་ཁག་པོ་རེད་ཟེར་བ། ཕན་གོ་རེད་ཟེར། ཞབས་བརྟན་སྒྲུབ་ཡ་དེ་དཔེ་མི་སྲིད་ཕན་གོ་རེད། ཚེ་འདི་ཡང་མ་རེད་ཚེ་ཕྱི་མ་ནས་ཕྱི་མ་དཔེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཀུན་སློང་ཡག་པོ་འཁྱེར་ཞབས་བརྟན་སྒྲུབ་ཡག་གི་རྒྱུ་ཆ་འདི་ཚོ་ལ་དངོས་གནས་བསམ་པ་རྣམ་དག་གི་སེར་སྣ་མེད་པ་ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན། ཨ་ནི་དཔེ་ཅིག་དད་པ་ཡིད་ཆེས། ཚེ་འདི་ལ་ཨ་ནི་ཚེ་འདི་ཚེ་ཕྱི་མ། དཔེ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་མེད་པ་གི་དེ་འདྲའི་གི་ཅིག་ཁ་ཚ། དཔེ་ཅིག་ལུས་ནད་ཡག་དང་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ལ་དེ་འདྲའི་གི་རྒྱུ་འགྲོ་གི་རེད། འོ་དེ་ཞིག་གསུངས་འདུག་ར། ད་ད་ལྟ་དཔེ་ནུབ་ཕྱོགས་རྒྱལ་ཁབ་ཏུ་ད་དེ་དྲི་བ་དེ་འདྲ་སླེབས་པར་དགེ་བཤེས་དེ་གསུངས་འདུག་ཨ། ཨ་ནི་ཁོ་ཚོ་གིས་ཅིག་ནམ་རྒྱུན་དགེ་བཤེས་དེ་གསུང་གི་ཡོད། ང་ངོ་ཤེས་པའི་ཨ་ནི་ཆོས་ཞུ་ག་ཡོང་ད་དེ་འདྲའི་མི་མང་པོ་ཡོད་མ་ལ་མི་བདུན་བརྒྱད་བཅུ། ཨ་ནི་ཁོ་ཚོ་ལ་ངན་སོང་གི་སྡུག་བསྔལ་དང་དམྱལ་བ་དེ་འདྲའི་སྐོར་བཤད་ཨ་ནི་ལོག་འགྲོ་ཐོན་འགྲོ་ལོ། ད་དེ་ཞེད་སྣང་འདུག་ཟེར། ད་དེ་ཞེད་སྣང་བྱེད་ཡ་དེ་ཁོ་ཅིག་ཆོས་ཀྱི་རྣམ་དབྱེ་མ་ཤེས་རྟགས་རེད་བ། ཁོ་ཚོ་གིས་ད་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལ་ཨ་ནི་དཔེ་སེམས་རྒྱུད་འདུལ་ཡ་རེད། དེ་འདྲས་ཅིག་ད་མ་ཁྱབ་བསྒྲགས་བྱས་དད་པ་ལོག་ཡོང་དུས་སྒང་ལ། ད་བླ་མ་ཞིག་དེ་དགེ་བཤེས་ཚོ་ནམ་རྒྱུན་སེམས་རྒྱུད་འདུལ་ཐུབ་ཀྱི་རེད། ཁོ་ཚོ་རྒྱུད་ཀྱི་སེམས་ནང་གང་དྲན་པ་སྡུག་བསྔལ་དེ་ཚོ་མེད་པ་བཟོས། ཁོ་ཚོ་རྒྱུད་ཀྱི་སེམས་ནང་གང་དྲན་པ་བདེ་བ་ཡོང་ཡ་འདི་འདྲས་བསམ་བློ་འཁོར་གྱི་རེད། ལ། གནས་སྐབས་གནས་སྐབས་རོ། ད་དེ་འདྲས་ཀྱི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བ། ད་འདི་འདྲས་ཀྱི་ཅིག་ཆོས་བཤད་པ་ལ། ཨ་ནི་ཆོས་ཡག་ས་ནས་བཤད་དགོས་རེད། འཁོར་བའི་ཉེས་དམིགས་བཤད་དགོས་རེད། ཨ་ནི་ཅིག་འཁོར་བའི་སྡུག་བསྔལ་བཤད་དགོས་རེད། ཨ་ནི་ཡང་བདེ་བའི་ཕྱོགས་ལ་འགྲོ་ཡ་ཅིག་ལྷ་མིའི་གོ་འཕང་གི་བདེ་བ་བཤད་དགོས་རེད། སྐྱེ་བ་ཆུང་ངུ་ཆུང་འགྲོ་གི་རྣམ་གཞག་བཤད་དགོས་རེད། ཨ་ནི་སངས་རྒྱས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདི་གི་ལམ་ལ་འགྲོ་ཡ་དཀའ་ལས་རྒྱབ་སྟངས། ད་འདི་ཚོ་གི་དཔེ་དང་བཅས་པ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཨ་ནི་དཔེ་ངང་ཅིག་ཕྱིས་སུ་ཕེབས་པའི་རྣམ་ཐར་དེ་ཚོ་མར་ཞུས་ནས་བཞུགས་ལོ་མ་གཏོགས་ཅིག་ལམ་སང་འདི་ཆོས་ཞུས་ནས་སེམས་བཟང་དུ་འགྲོ་ཡ་ཅིག་དང་དེ་འདྲའི་དེ་ད་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར། ཆོས་ཟེར་མཁན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི་རེད། དཀའ་ལས་འདུག་ཨ། ང་ཚོ་སོ་སོ་གི་ཅིག་དཔེ་ཆ་དོན་དག་ཅིག་ལ་དཀའ་ལས་རྒྱབ་པ་ན་ཉི་མ་གཅིག་ལ་ཨ་རི་འདི་འདྲ་ལ་ཌོ་ལར་100དང་ག་ཚོད་དྲན་ཉིན་མཚན་འདི་ནས་དཀའ་ལས་རྒྱབ་ཐོན་ཡོད་རེད། ད་ལྟ་ང་ཚོ་གདན་ས་ཁག་ནས་སྐུ་ཞབས་མར་ཕེབས་ནས་ཕ་གི་ལ་དཀའ་ལས་རྒྱབ་མཁན། ད་ཆོས་ཀྱི་གདན་ས་ཁག་ལ་འདི་འདྲའི་ཆོས་ཀྱི་མར་བྱེད་དུས་ཉི་མ་གཅིག་ལ་ཁོ་ཤོག་གུ་ཆུ་ཚོད་གཅིག་དཔེ་ཁྲིད་འགྲོ་ན་ཁོ་གཉིད་ཁུག་བསྡད་ཀྱི་རེད་པ། འདི་བྱེད་ཀྱི་རེད། ཉོབ་བསྡད་ཀྱི་རེད། ཆོས་ཟེར་མཁན་ཁོ་རྩ་ཆེ་དྲགས་པའི་རྒྱུ་མཚན་རེད་ཟེར་བ། ཨ་ནི་དཔེ་གསུངས་འདུག་བ། ཆོས་བྱེད་སར་བདུད་རྒྱལ། ཨ་ནི་གཉིད་ཀྱི་ལས་ཡོང་གི་རེད། སེམས་ན་འདྲ་མ་འདྲ་དྲན་ཡོང་གི་རེད། ད་ཆོས་བྱེད་དུས་ག་ལ་ཨ་འོ་ད་དེ་རིང་ངས་ཤག་ནང་ལ་ཁ་ལག་ག་རེ་བཟོ་དགོས་ན་དྲན་གྱི་རེད། དྲན་གྱི་རེད། ཨ་ནི་ངའི་སྤུ་གུ་དེ་ཚོ་ག་འདྲ་ཡིན་ན་དྲན་གྱི་རེད། ད་དེ་འདྲས་ཀྱི་ད་བར་ཆད་མང་དུ་ཚོ་གང་བར་ཆད་རེད་ཟེར། གནས་སྐབས་ཆོས་བྱེད་ཀྱི་རེད་བ། འོ་འདི་གསུངས་འདུག་རེད་བ། So འོ་དེ་འདྲ་ཡིན་བ། ད་ང་ཚོ་ལུས་རྟེན་གྱི་བདེ་གི་སྟེང་ནས་ད་སྙིང་པོ་ལེན་དགོས་རེད། ད་སྙིང་པོ་ཟེར་དུས་སྒང་ལ་ང་རང་ཚོ་ཚེ་འདི་གི་ཅིག་བདེ་བ། ལྟ་སྒོམ་སྤྱོད་གསུམ་དང་དེ་འདྲས་ཀྱི་ཅིག་སྟེ་སྐྱིད་པོ་བྱུང་ན་དེ་འདྲས་བདེ་བ་ཡིན། དེ་འདྲས་སྙིང་པོ་དེ་འདྲས་རྩ་བ་ནས་སྙིང་པོ་མ་རེད་ཟེར་བ། སྙིང་པོ་ཟེར་མཁན་མཐར་གཏུགས་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། དེ་འདྲས་ཀྱི་ད་སྙིང་པོ་མཐར་ཐུག་ད་འདི་འདྲས་ཞིག་ཐོབ་པ་ཡིན་ན་དེ་དངོས་གནས་དྲང་གནས་ད། ཚེ་འདི་ལ་དཀའ་ལས་བརྒྱབ་པའི་རྒྱལ་པོ་མཆོད་པ་དང་སྙིང་པོ་མཐར་ཐུག་པ་འདི་ཆགས་དགོས་རེད། ད་ཚེ་འདི་ང་རང་ཚོ་ནམ་རྒྱུན་ཅིག་བདེ་བ་ཡོང་ཡ་ཅིག་བདེ་བ་ད་ང་སྐྱིད་པོ་འདུག་ཟེར་སྐྱིད་པོ་གང་ང་རང་ཚོ་འཁྲུལ་བསྡད་རེད་ཟེར་བ། འཁྲུལ་བསྡད་རེད། འདི་འཁོར་བའི་བདེ་བ་རེད། དངོས་གནས་བྱས་ནས་ངོ་བོ་སྡུག་བསྔལ་རེད་ཟེར། ད་སྡུག་བསྔལ་ལ་ང་ཚོ་བདེ་བ་འཛིན་བསྡད་དགོས་རེད་ཟེར་བ། དཔེར་ན་ང་ཚོ་འདི་ཡོད། ཨ་ནི་ཅིག་སྡུག་བསྔལ་ལ་བདེ་བ་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། ཨ་ནི་མི་གཙང་བ་ལ་གཙང་བར་འཛིན་པ། བདག་མེད་པ་ལ་བདག་ཏུ་འཛིན་པ། ད་དེ་གཙང་ད་ཅེས་འདིར་གཞུང་ནང་ཆེན་མོ་ནས་ཡོད་རེད་ཟེར་བ། ཨ་ནི་ང་རང་ཚོ་གནས་སྐབས་ཀྱི་བདེ་བ་དེ་བདེ་བ་ཡིན་མིན་ལྟ་དང་ཟེར་བ། དཔེར་ན་མི་གཅིག་ད་ང་ལངས་ནས་བསྡད་ཀྱི་ཡིན་ཟེར་ལབ་ཀྱི་རེད། ད་ཁྱོད་ལངས་ནས་ཆུ་ཚོད་2་ལངས་ནས་བསྡད་ཨ་ཟེར་དུས་ག་ལ་ལམ་སང་ལངས་ནས་སྐར་མ་10་15་དཔེ་མི་སྲིད་སྐྱིད་པོ་རེད། ཡར་མར་འགྲོ་ཞིག་ད་དེ་བདེ་བ། ད་དེ་འདྲ་ཡུན་རིང་པོ་བསྡད་དང་། རྣམ་པ་ནས་ཡང་སྔ་མ་བསྡད་ཀྱི་ཡིན་ལབ་ཀྱི་རེད། ད་ཁྱོད་ཆུ་ཚོད་2་མར་བསྡད་ཨ་ལབ་ན་ཡང་ཏོག་ཙམ་སྐྱིད་པོ་འགྲོ་ཡོད་རེད། ཡིན་ནའི་ཆུ་ཚོད་1་འགྲོ་ཡང་མར་ལངས་སྙིང་བྲོ་གི་རེད། འོ་དེ་འདྲས་ད་འདི་དངོས་གནས་བྱས་ན་བདེ་བ་དངོས་གནས་ཡིན་ན་ད་ལངས་ན་ལངས་ལངས་པ་བསྡད་ན་བདེ་བ་ཡོད་དགོས་པ་རེད། བསྡད་ན་བསྡད་བསྡད་པ་བསྡད་ན་ཆུ་ཚོད་མང་པོ་བསྡད་ན་དེ་འདྲས་བདེ་བ་ཡོད་དགོས་རེད། དེ་འདྲས་མི་འདུག་ཨ། བྱས་ཙང་ཁོ་གནས་སྐབས་ཀྱི་སྡུག་བསྔལ་དེ་ཁོ་བདེ་བའི་ངོ་བོ་ཕར་འགྱུར་འགྲོ་བ་ཙང་ད་ང་རང་ཚོ་འདི་ལ་བདེ་བ་འགྲོ་ཞིག་ཅིག་ཕར་ཆགས་ནས་ད་བདེ་བ་འདུག་དྲན་དགོས་རེད། འདི་འཁོར་བས་བསྡུས་པའི་བདེ་བ། བདེ་བ་མཚན་ཉིད་པ་འདི་མ་རེད། སྙིང་པོ་ཡང་འདི་མ་རེད། སྙིང་པོ་མཐར་ཐུག་པ་ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་ད་སྙིང་པོ་འདི་རེད། ད་སྙིང་པོ་ལེན་དགོས་ཡ་ང་རང་ཚོ་ད་མ་འོངས་པ་ན་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱེད། འདི་ནས་འདོད་པའི་བརྗོད་བྱ་དོན་ཚང་ང་རང་རྒྱུད་ལ་སྐྱེས་ནས་མཐར་སྙིང་པོ་དངོས་གནས་དེ་འདི་རེད། ད་ལྟ་རྗེ་བཙུན་མི་ལ་རས་པས་ཨ་ནི་རྗེ་བཙུན་མི་ལ་རས་པ་ད་ཕེབས་འགྲོ་ཕྱི་ལོགས་ཕེབས་འགྲོ་གི་བྱས། ཨ་ནི་ཨ་མ་རྒན་གོག་རེད་བ། ཨ་ནི་རྗེ་བཙུན་མི་ལ་རས་པ་མར་ནང་ལ་ཕེབས་དུས་ཨ་མ་གྲོངས་ས་རེད། ཨ་ནི་རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཏེ། ཕ་མ་ཡོད་དུས་སྤུ་གུ་མེད། སྤུ་གུ་ཡོད་དུས་ཕ་མ་མེད། གཉིས་ཀ་འཛོམས་དུས་སྙིང་པོ་མེད། ད་ཕ་མ་དང་ཨ་མ་གཉིས་ཀ་ཅིག་ཁང་པ་ནང་ལ་འཛོམས་པ་བསྡད་པ་ཡིན་ན་ད་ཉི་མ་ད་ཟླ་ད་དུས་ཚོད་ཟེར་མཁན་དེ་ཁོ་ཞག་ཉི་མ་ཟླ་བ་ལོ་བསྟུན་ནས་བསྡད་དགོས་ཚེ་གང་ཟག་ཅིག་ལ་ཕ་མ་གཉིས་བལྟས་ཚེ་ཕར་ཚུར་ཁ་ངན་ཚིག་ངན་ཤོར་གི་རེད་བ། ཁ་ངན་ཚིག་ངན་ཤོར་ཡོང་དུས་ག་ལ་བཟོད་པ་སྒོམ་མ་ཐུབ་ན་ཕ་མའི་ངོས་ནས་ད་ངའི་སྤུ་གུ་འདི་འདྲས་ཅིག་ག་ཅིག་ཡོད་རེད། སྤུ་གུ་འདི་འདྲས་སྐྱེས་ནས་དྲན་གྱི་རེད། ཕ་གི་སྤུ་གུ་ཡིན་ན་ཡང་ཨ་འོ་ད་འདི་དཀོན་མཆོག་ངའི་ཨ་མ་དེ་ག་འདྲས་བྱས་ཡིན་ན་ང་མི་གཞན་མ་ཅིག་གིས་ཕ་གི་ཨ་མ་དེ་ཕ་གི་ཨ་ཅག་དེ་ངའི་ཨ་མ་ཡིན་ན་ཕ་གིས་ག་འདྲས་བརྩེ་བ་སྤྲད་ཀྱི་རེད། འདི་འདྲས་དྲན་སྲིད་ཀྱི་རེད་བ་ཟེར་བ། བྱས་ན་སྙིང་པོ་ཟེར་མཁན་མི་འདུག་ཨ། ཕ་མ་ཡོད་དུས་རྗེ་བཙུན་མི་ལ་རས་པས་ག་རེ་གསུངས་རེད། ཕ་མ་ཨ་མ་ཡོད་དུས་སྤུ་གུ་མེད། ད་སྤུ་གུ་འཁྱམས་འགྲོ་གི་རེད་བ་རྗེ་བཙུན་མི་ལ་རས་པ། ཨ་ནི། ད་སྤུ་གུ་ཡོད་དུས་ཨ་མ་མེད། ཨ་མ་གྲོངས་ཚར་བ། ད་གཉིས་ཀ་འཛོམས་པ་ཡིན་ན་སྙིང་པོ་མི་འདུག་དེ་འདྲས་གསུངས་རེད། བྱས་པ་ཡིན་ཙང་འཁོར་བ་ལ་སྙིང་པོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཡིན་ནའི་ང་རང་ཚོ་སྙིང་པོ་མེད་ཟེར་དུས་ག་ལ་ལམ་སང་ཅིག་ཕ། ཅིག་འཁོར་བ་ལ་ཞེན་མེད་འདྲ་བོ་ལོག་ནས་ཨ་ནི་ད་ང་ཆོས་བྱེད་ཀྱི་ཡིན། ད་ང་ལ་ཅིག་ག་ཚོད་སྤུན་ཀྱག་ཡང་མི་དགོས་སྤུ་གུ་ཡང་མི་དགོས་དེ་འདྲའི་ལབ་ཡ་ཡོད་མ་རེད། སྤུན་ཀྱག་མི་དགོས་ལབ་ཡ་མ་རེད། སྐྱེ་བ་སྔ་མའི་གི་དབང་གིས་སྤུན་ཀྱག་བཟོས་པ་རེད། སྤུ་གུ་དགོས་ཡ་ལབ་ཡ་ཡོད་མ་རེད། སྤུ་གུ་སྐྱེ་བ་སྔ་མའི་གི་ལས་དབང་གིས་སྤུ་གུ་བཟོས་པ་རེད་ཆགས་རོ། ཨ་ནི་སོ་སོ་ལ་ཅིག་བཟའ་ཟླ་རེད། ད་ཁྱོ་ག་ཡིན་ན་ཅིག་མི་དགོས་ལབ་ཡ་ཡོད་མ་རེད། སྐྱེ་བ་སྔ་མའི་དབང་གིས་ད་ཁྱོ་ག་འགྲིག་པ་ཡིན་པ་ཡིན་ན་ཁོ་ཁྱོ་ག་རེད་བ་ད། ཕྱི་ལ་ཚེ་འདི་ལ་ད་ཅིག་ཞེན་མེད་ལ་ད་ང་གང་ག་མི་དགོས། དེ་འདྲའི་ད་ལྟ་ང་རང་ཚོ་འབྱུང་གི་མ་རེད་ལ། ད་ལྟ་ཅིག་དེ་འདྲའི་ག་ད་གནས་ཚད་མ་སོང་ན་པའི་རྟོགས་པ་ན་དེ་འདྲ་ད་ལྟ་སླེབས་ཡོད་མ་རེད། ཡིན་ནའི་གི་ཚེ་འདི་ལ་ཞེན་ཆགས་མེད་པ་དང་ཨ་ནི་ག་རེ་འདོད་པ་ཆུང་བ་དང་ཆོག་ཤེས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། འོ་འདི་བྱས། དཔེར་ན་ང་རང་ཚོ་ཡོང་འདུག་ཨ། མི་གཅིག་གིས་གཅིག་སོ་སོ་གི་ཅ་ལག་ཅིག་གལ་ཆེན་པོ་ཡིན་ན་དཔེ་འདི་ལ་ཞེན་ཆགས་ཆེ། ཨ་ནི་སོ་སོ་གི་སྤུ་གུ་གི་ཅ་ལག་ཡིན་ན་འདི་ལ་དེ་ཞེན་ཆགས་དེ་ཆུང་བ་བྱེད། ད་སོ་སོ་རྩ་བ་ཉིད་ནས་འབྲེལ་བ་མེད་པའི་ཅ་ལག་ཅིག་ཡིན་ན་ཁོ་དང་ཞེན་ཆགས་དེ་ཙམ་ཡོང་གི་མ་རེད། ད་སོ་སོ་གི་ཏང་ནམ་རྒྱུན་མ་ཆང་གི་དགྲ་གི་ཅ་ལག་ཅིག་ཡོད་པ་ན། ཨོ་ད་ཅ་ལག་དེ་དཀོན་མཆོག་ཚོ་མི་གིས་ཁྱེར་ན་ཁྱེར་ཡ་དུ་རུང་ཕར་འགྲོ་དུས་ག་ལ་སུ་གདོང་རྐྱང་འགྲོ་བ་ཞུ་དེ་འདྲའི་གི་སེམས་ལ་ཏན་ཏན་ཡོང་གི་རེད་བ། ད་འདི་ག་རེ། སེམས་མ་རུངས་པའི་རྐྱེན་གྱིས་བྱུང་བ་རེད་བ། དངོས་གནས་དེ་ནས་ཚེ་འདི་ལ་དགྲ་གཉེན་བར་མ་ཚེ་ཡིན་ལྟ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ད་འདི་ང་རང་གི་སེམས་ཀྱི་རང་གཅེས་འཛིན་ཞེན་ཆགས་དབང་གིས་ཨ་ནི་འདི་ངའི་གཉེན་རེད། ངའི་འདི་དགྲ་རེད། ད་དགྲ་ཟེར་མཁན་དེ་རྩ་བ་ཉིད་ནས་ཕྱི་ནས་དགྲ་ཡོད་མ་རེད། སོ་སོ་རྒྱུད་ཀྱི་ཉོན་མོངས་དུག་གསུམ། ཕར་ཕྱོགས་ལ་དགྲ་བཟོ་མཁན་དེ་ཡང་སོ་སོ་ཉོན་མོངས་དུག་གསུམ་དབང་གིས་ཕ་གི་ལ་འཁྲུག་པ་བརྒྱབ་དེ་འདྲ་བྱུང་གི་འདུག་ཨ། འོ་དེ་གསུངས་ནས་རོ། འོ་ལ་ད་དེ་ལམ་རིམ་ང་ཚོ་ལམ་རིམ་ཉམས་མགུར་མ། ཁ་ཏོག་ཏེས་མ་འགྲོ་ཡ་རོ། Okay, so let's go into the songs of experience. སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་འདི། གཞུང་བཟང་སྡོང་པོ་ཆུ་བོས་འདུལ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན། ད་འདི་ག་དཔེ་མི་སྲིད་པའི་ད་ཅིག་ཚིག་ནུས་པ་ཆེན་པོ། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། ད་ད་ལྟ་ལམ་སྒྲོན་ཟེར་ན་མི་འདུག་བྱང་ཆུབ་ལམ་གྱི་རིམ་པ། ད་དེ་འདྲས་ཀྱི་མཐུན་པའི་ད་རྒྱ་གར་གྱི་མཁས་པའི་གཞུང་མང་པོ་ཅིག་ལ་མར་སྦྱར་ཆོག་རེད་བ། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། ད་ད་ལྟ་སྐབས་འདིར་སྐྱེ་དགུའི་འདོད་དོན་ཟེར་མཁན་དེ་ལ་ཨ་ནི། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། འོ་དེ་འདྲའི་གི་ཡང་གཞུང་ཁ་ཤས་ནང་དེ་འདྲའི་མར་སྦྱར་ཡོད་རེད་ཟེར་བ། ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་མཁན་དེ། ཨ་ནི་རང་ཉིད་ཅིག་ངན་སོང་གི་སྡུག་བསྔལ་ལ་ཕར་སྐྲག་ནས། ད་དམྱལ་བ་ལ་སྐྱེས་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ལ་སྐྱེས་ན་ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་དུད་འགྲོ་ལ་སྐྱེས་ན་དུད་འགྲོའི་སྡུག་བསྔལ། ད་དེ་འདྲས་ཀྱི་སྡུག་བསྔལ་ལ་མར་ཅིག་མར་མཐོང་ཡོང་དུས་གང་ད་འདི་ལ་མི་ཅིག་གཏན་ནས་ཞེན་མེད་འདྲ་བོ་ལོག་ནས། ད་འདི་ལས་རྩ་བ་ཉིད་ནས་མ་སྐྱེ་བར་ཤོག་ཅིག་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ། ཨ་ནི་ང་རང་ཐོབ་ནས་རྟེན་འདི་ལ་ཨ་ནི་མི་དགེ་བ་བཅུ་གི་ཚུལ་ཁྲིམས་དང་། ཨ་ནི་ཕྱག་འཚལ་སྐོར་སྦྱོང་ཁ་འདོན་དགེ་སྦྱོར། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་ནས་དེ་འདྲས་ཀྱི་ཀུན་སློང་འཁྱེར་ནས་བསམ་བློ་བཏང་བྱུང་འདུག་ཨ། འོ་དེ་འདྲས་དེ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་བ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་འདྲས་ཆགས་པ་རེད། ད་ང་རང་ཚོ་ད་ལྟ་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ཉམས་ལེན་བྱེད་དགོས་རེད་ཟེར་བ། ཐུན་མོང་ཉམས་ལེན་བྱེད་དགོས་རེད། ཡིན་ན་ང་རང་ཚོ་སྐབས་འདིར་བྱང་ཆུབ་ལམ་གྱི་རིམ་པའི་ཆེད་དུ་བྱ་བའི་གདུལ་བྱ་ཡིན་པ་ཙང་ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་མ་འོངས་པ་ལ་རྒྱུད་ལ་སྐྱེ་ཡག་གི་ད་ཅིག་གང་ཟག་ཆགས་བསྡད་རེད་བ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སེམས་རྒྱ་ཆེན་པོ་སྐྱེ་ཡག་དེ་འདྲས་ཅིག་ང་རང་ཚོ་ཅིག་ཆོས་ཉན་བཤད་བྱེད་མཁན་ཡིན་པ་ཙང་ཨ་ནི་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད། ཡིན་ནའི་གི་སྐྱེས་བུ་ཆུང་ངུ་གི་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་མ་སྦྱངས་པར་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། ཐ་ན་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་གི་འདུག་ཨ། ཨ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་ལྷ་མིའི་གོ་འཕང་ཐོབ་ཀྱི་འདུག་ཨ། འོ་དེ་འདྲའི་བསམ་པ་དེ་ཡང་ང་རང་ཚོ་རྒྱུད་ལ་སྐྱེ་དགོས་རེད་ཟེར་བ། འདི་འདྲའི་ཅིག་མ་སྐྱེ་ན་ཨ་ནི་དེ་འདྲའི་རྩ་བ་ཉིད་ནས་མ་སྐྱེ་མི་དགོས་བྱས། ཨ་ནི་ང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་མི་དགོས་བསམ་པ་མ་སྐྱེ་བྱས། ཨ་ནི་ཅིག་སྐྱེ་བ་ཕྱི་མ་ཨ་ནི་ལྷ་མིའི་གོ་འཕང་ཡང་ཅིག་ཐོབ་འདོད་ཀྱི་དེ་འདྲའི་བསམ་པ་མ་སྐྱེ་ན་ཨ་ནི་ང་རང་ཚོ་ལ་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་གི་ཅིག་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་དེ་རྒྱུད་ལ་སྐྱེ་ཡ་ཁག་པོ་རེད། ཨ་ནི་སྐྱེས་བུ་འབྲིང་གི་ད་ལྟ་འདི་སྐྱེས་བུ་ཆུང་ངུའི་ཅིག་བསམ་པ་དེ་དེ་ཉིད་གང་ཟག་དེ་གི་ད་ཁོ་མངོན་མཐོ་ལྷ་མིའི་གོ་འཕང་ཙམ་ཐོབ་ནས་དེ་འདྲའི་ཅིག་མ་ཅིག་སོ་སོ་གི་མི་དགེ་བཅུ་སྤོང་ཚུལ་ཁྲིམས་སོགས་པ་ད་ཚེ་འདི་ནང་གི་ཅིག་ཆོས་བྱེད་དེ་འདྲ་བྱེད་ཀྱི་རེད་བ། ད་དེ་ཙམ་གྱིས་ཕན་གྱི་མི་འདུག་ཨ་བསམ་ནས། འཁོར་བ་ལ་ཡིད་བརྟན་མི་འདུག་ཨ། དེ་འདྲའི་གི་ལྷ་མིའི་གོ་འཕང་ཐོབ་ན་ཡང་གཏན་དུ་བདེ་བ་ནི་རེད་མི་འདུག་ཁོ་གཏན་གྱི་སྙིང་པོ་ནི་རེད་མི་འདུག་ད་འདི་ནས་ཀྱི་སྐྱེ་བ་སྔ་མ་ནས་དམྱལ་བ་དང་དེ་འདྲའི་གི་ལས་མང་པོ་ཞིག་བསགས་ས་རེད། ད་འདི་ན་ལྷ་མིའི་གོ་འཕང་དཔེར་ན་མི་ལུས་འདྲ་བོ་ཐོབ་པ་ཡིན་ན་ཚེ་གཉིས་གསུམ་གྱི་མི་ལུས་ཐོབ་པ་བྱས། ལོ་80 90 དེ་བ་འདི་ནས་ཀྱི་ཤི་སོང་ན་ག་བ་སྐྱེས་མེད་ང་རང་ཚོ་ད་ལྟ་ཚོད་ཐིག་གི་མ་རེད། ཁོ་ལས་ཀྱི་རྗེས་སུ་འགྲོ་བ་སོ་སོ་རང་དབང་ཡོད་མ་རེད་བ། ད་དེ་འདྲའི་དམྱལ་བ་ནང་ལ་ངན་སོང་སྡུག་བསྔལ་སྐྱེ་བ་ཡིན་ན། དེ་འདྲའི་གི་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་རེད། ལྷ་དེ་འདྲ་ཡིན་ན་ཅིག་ད་ལྷ་ཚེ་རིང་པོ། ལོ་ཅིག་སྟོང་ཕྲག་མང་པོ་ཅིག་བརྒྱ་ཕྲག་མང་པོ་བསྡད་ན་ཡང་ད་དེ་ནས་ཀྱི་ཅིག་ལས་དེ་ནུས་པ་བཟོ་ནས་ཡང་མར་དམྱལ་བ་ནང་ལ་སྐྱེ་སྲིད་ཀྱི་རེད། ད་དེ་འདྲའི་ཚེ་ན་ལྷ་མིའི་གོ་འཕང་གི་ཅིག་བདེ་བ་ཐོབ་ནས་རྩ་བ་ཉིད་ནས་ཕན་ཡ་མི་འདུག་ད་ང་རང་ཅིག་འཁོར་བ་ལ་སྡུག་བསྔལ། འཁོར་བའི་སྡུག་བསྔལ་ལས་གྲོལ་ན་བསམ་ནས་དེ་ནས་ཅིག་འཁོར་བ་ལ་སྡུག་བསྔལ་ལས་གྲོལ་ནས་ཅིག་ཐར་པ་ཞིག་ཐོབ་ན་བསམ་ནས་དེ་འདྲའི་ཅིག་དགོངས་པ་བཞེས་ཡས་འདི་ལ་ཨ་ནི་སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ་རིམ་བཤད། ད་དེ་ནས་ཀྱི་འཁོར་བ་ལ་ཨ་ནི་གྲོལ་ནས་བསམ་པ་ལྟ་བུའི་སྐྱེས། ད་དེ་ནས་ཅིག་མར་དགོངས་པ་བཞེས་ན་འཁོར་བ་ལས་གྲོལ་ན་ཡང་ཅིག་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་ན་ཡང་ད་ལྟ་ཡང་ང་རང་གི་རང་དོན་ཡོངས་སུ་རྫོགས་མི་འདུག་ཕྱུག་པོ་ཐོབ་མི་འདུག་ལུང་པོ་ཐོབ་མི་འདུག་ཨ་ནི་ཅིག་རྣམ་མཁྱེན་ནི་ག་ནས་ཐོབ། ད་ལྟ་ཚོགས་བསགས་སྒྲིབ་སྦྱང་ཡག་པོ་ད་ལྟ་ཡང་བསགས་ཐུབ་མི་འདུག་ཨ་ནི་སེམས་ཅན་གྱི་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཨ་ནི་ཅིག་བྱང་ཆུབ་སེམས་སྐྱེ་དགོས་འདུག་ད་དུང་བྱང་ཆུབ་སེམས་སྐྱེ་མི་འདུག་ཨ། ད་ང་རང་གཅིག་པུ་ཐར་པ་ཙམ་གྱི་གོ་འཕང་ཐོབ་པ་ཡིན་ན། ཨ་ནི་མི་ལ་ཕན་སེམས་རྩ་བ་ཉིད་སྒྲུབ་ཐུབ་ཡ་མི་འདུག་ད་དེ་ཨ་ནི་དཔེ་ཅིག་ཐེག་པ་མཐར་ཐུག་ཅིག་རེད་མི་འདུག་བསམ་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་བསམ་པ་དང་སྙིང་རྗེ་ཆེན་པོ་དེ་འདྲའི་གི་དགོངས་པ་བཞེས་ནས་ཡ་ཨ་ནི་བྱང་ཆུབ་སེམས་ལ་སློབ་ཡ། འོ་དེ་འདྲའི་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་འདི་ལ་གང་ཟག་གསུམ་དགོས་ཡ་ཡོད་མ་རེད། དཔེར་ན་གང་ཟག་གཅིག་དཔེར་ན་མི་གཅིག་རེད་བ། མི་གཅིག་དང་པོ་ཁོ་ངན་སོང་གི་སྡུག་བསྔལ་ལ་ཅིག་བསམ་བློ་བཏང་ནས་ཨ་འོ་ད་ངན་སོང་སྡུག་བསྔལ་ཟེར་མཁན་དཔེ་མི་སྲིད་པའི་ཉེན་ཁ་འདུག་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་ཅིག་བསམ་བློ་བཏང་ནས་ཁོ་ཅིག་ལྷ་མིའི་གོ་འཕང་ཐོབ། ཨ་ནི་ཚེ་འདི་ལ་ཅིག་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་ནས་བྱས། ད་དེ་ནས་ཀྱི་ཁོ་ཐོས་བསམ་བྱས་ནས་གཞུང་འདི་ཚོ་ཐོས་བསམ་བྱས་གཞུང་ནང་ན་ད་མང་པོ་ཟིན་ཡོང་དུས་ག་ལ་ཨ་འོ་ད་སྐྱེས་བུ་ཆུང་ངུ་དེ་ ལྷ་མིའི་གོ་འཕང་ཐོབ་པ་ཙམ་གྱིས་རྩ་བ་ཉིད་ནས་ཕན་ཡ་མི་འདུག་ཨ། འདས་པའི་ཤི་ནས་ཡང་ངན་སོང་སྐྱེ་འགྲོ་གི་འདུག་ད་ཐེག་པ་ཆེན་པོ་ཁ་ས་ཅིག་འཁོར་བ་མཐའ་དག་ལས་སྡུག་བསྔལ་ལས་གྲོལ་ན་བསམ། ཐར་པ་འདྲ་བའི་ཐོབ་ན་བསམ་ནས་དེ་འདྲའི་གི་བདེན་བཞི་མི་རྟག་16་ལ་སོགས་པ་རྟོགས། ཨ་ནི་ཅིག་གང་ཟག་བདག་མེད་ལ་སོགས་པ་བསྒོམ། དེ་འདྲའི་ཅིག་མ་རྒྱུད་ལ་ད་ཁོ་དེ་དུས་ག་ལ་ད་ཁོ་དེ་ནས་ཁོ་སྐྱེས་བུ་འབྲིང་གི་ཡང་ཅིག་བསམ་བློ་སྐྱེ། ད་སྐྱེས་བུ་ཆུང་ངུ་གི་ད་ལྟ་བསམ་པ་དེ་དོར་ས་རེད། ད་ཁོ་སྐྱེས་བུ་འབྲིང་གི་བསམ་པ་འགྲོ་གྱུར་དེ་རེད་བ། ད་དེ་ནས་སྐྱེས་བུ་འབྲིང་གི་ཨ་ནི་ཐར་པ་ཅིག་རྣམ་མཁྱེན་ལ་ཁ་ད་འཁོར་བ་ལས་གྲོལ་བ་ཙམ་གྱིས་དེ་ན་ཨ་ནི་ད་ལྟ་ང་ཡང་ད་ལྟ་ཡང་དཔེ་ང་རང་རྒྱུད་ལ་ཅིག་ཡོན་ཏན་ཐམས་ཅད་ཚང་མི་འདུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་འདུག་ད་ལྟ་ཡང་ང་ཚོགས་རླབས་པོ་བསགས་དགོས་བསམ་ནས་ཨ་ནི་ཁོ་ཅིག་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་འདི་འདྲའི་མ་སྐྱེས་སོང་ན། ཁོ་ད་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ་ལ་སློབ་གཉེར་ཆགས་ས་རེད། གང་ཟག་གཅིག་སངས་རྒྱས་པའི་ཉམས་ལེན་དུ་དབང་དུ་བྱས་ནས་ཨ་ནི་ལམ་བྱང་ཆུབ་ལམ་གྱི་རིམ་པ་འདི་གིས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཤེས། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཤེས། ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཤེས། ཨ་ནི་ཆེན་པོའི་ལམ་གྱི་རིམ་པ་ཤེས་འདུག་ཨ། དཔེར་ན། ལམ་རིམ་གནང་མཁན་ཨ་ནི་དཔེ་མཁས་པ་ཁ་ཤས་ཀྱིས་དཔེ་སྦྱར་གྱི་འདུག་ཨ། དཔེར་ན་ཁང་པ་ཐོག་ས་གསུམ་ཡོད་པ་ཡིན་ན། ཐོག་ས་མཐའ་མ་དེ་སྐྱེས་བུ་ཆུང་ངུའི་ཅིག་ལམ་གྱི་རིམ་པ་འདྲ་བོ་བྱས། ཨ་ནི་ཐོག་ས་གཉིས་པ་དེ་ཨ་ནི་ག་རེ་སྐྱེས་བུ་འབྲིང་བྱས། ཨ་ནི་ཐོག་ས་གསུམ་པ་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་འདྲ་བོ་བྱས། ད་གང་ཟག་གཅིག་གིས་ཁོ་ཐོག་ས་གསུམ་པ་ལ་འགྲོ་མཁན་ཡིན་ན། ཐོག་ས་གསུམ་པ་ལ་འགྲོ་མཁན་དེ་སྐྱེས་བུ་ཆེན་མོ་གི་ད་ལམ་གྱི་རིམ་པ་བློ་སྦྱང་མཁན་རེད་བ། ཅེས་ཐོག་ས་གསུམ་པ་འགྲོ་བ་ལ་ཐོག་ས་དང་པོ་དེ་མར་བརྒྱུད། གཉིས་པ་དེ་མར་བརྒྱུད། གསུམ་པ་ནས་འགྲོ་དགོས་མ་གཏོགས་ཅིག་ཁོ་ཐོག་ས་དང་པོ་གཉིས་པ་བརྒྱུད་མི་དགོས་ལམ་སང་ཐོག་ས་གསུམ་པ་ལ་འགྲོ་ཡ་ཡོད་མ་རེད། ད་དེ་འཕྲུལ་ཆས་སྐད་ཆ་མ་རེད། ད་སོ་སོ་གོམ་པ་བརྒྱབ་ནས་འགྲོ་ཡ་མ་གཏོགས་དེ་དེང་སང་ཡིན་དུ་འདྲ་མི་འདྲ་ཡོད་ར་ཡ། ཨོ་དེ་ཡང་དགོངས་པ་མ་བཞེས། དེང་སང་ལེབ་འདུག་དྲན་གྱི་རེད་བ། ད་དེ་ག་བ་ག་གནམ་གྲུ་དེ་ཚོ་མ་ས་གནམ་གྲུ་དེ་འདྲ་དགོངས་པ་ཁོ་ད་འདི་བྱང་ཆུབ་ལམ་གྱི་རིམ་པ་བློ་སྦྱང་ར། ད་སྐྱེས་བུ་ཆུང་ངུ་དེ་གིས་ཁོ་རང་ཅིག་སྐྱེ་བ་ཕྱི་མའི་སྡུག་བསྔལ་དེ་ཚོ་མ་ངན་སོང་གི་སྡུག་བསྔལ་དེ་ཚོ་མ་མཐོང་། ལྷ་མིའི་གོ་འཕང་ཐོབ་ན་བསམ་པའི་དེ་འདྲའི་གི་ཀུན་སློང་ཅིག་ཁྱེར་ནས་ཁོ་ཐོག་ས་དང་པོ་དེ་བསྡད་ཀྱི་རེད། ད་འདི་ནས་ཁོ་ཡང་ཨ་ནི་དཔེ་ཡང་གི་འཁོར་བ་ཙམ་ལས་གྲོལ་ནས་ཐར་པ་ཐམས་ཅད་མཁྱེན་ན་བསམ་ནས་ཨ་ནི་ཐོག་ས་གཉིས་པ་སྒང་ལ་ཁོ་རང་ཐོབ་བྱ་མཐར་ཐུག་འདྲ་བོ་ངོས་འཛིན་གྱི་རེད། ད་སྐྱེས་བུ་ཆེན་པོ་དེ་གིས་ད་ཐོག་ས་གསུམ་པ་ཁོ་རང་ད་བསྡད་ས་ཡོད་ན་མེད་རྣམ་མཁྱེན་རྒྱལ་བའི་གོ་འཕང་འདྲ་བོ་ཞིག་ཁོ་རང་འདི་དཔེ་ད་དཔེ་མཚོན་རེད་བ་ཟེར་བ། འོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཡ་ག་ཐོག་ས་གསུམ་པ་ཏག་ཏག་འོ་ཐོབ་པ་ལ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱེད་པ་ལ་ཨ་ནི་སྐྱེས་བུ་ཆུང་ངུ་ཐུན་མོང་དང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་པོ་ད་ཁོ་ལ་ཐུན་མོང་སྦྱར་དགོས་མ་རེད་ཟེར་བ། ཁོ་ལ་ཐུན་མོང་མ་ཡིན་པ་རེད། ད་འདི་ཐུན་མོང་མ་ཡིན་པ་ཁོ་ལམ་གྱི་རིམ་པ་བློ་སྦྱང་རོགས། ད་ལྟ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་རིམ་ག་ཚོད་ཞིག་ཉམས་ལེན་གང་ག་ཨ་ནི་མཐར་བྱང་ཆུབ་སེམས་ཐོབ་ཡ་རྣམ་མཁྱེན་ཐོབ་ཡ་གི་ཨ་ནི་ཡན་ལག་སྔོན་འགྲོ་རེད། སྔོན་འགྲོའི་ཚུལ་དུ་རེད། དཔེར་ན་ང་ཚོ་ཁ་ལག་བཟོ་བ་ལ་དང་པོ་ཅིག་བཙོང་དང་ཊ་མ་ཊོ་མང་པོ་ཞིག་དགོས་འདུག་ཨ། ད་བཙོང་ཊ་མ་ཊོ་ཁ་ལག་རེད་ལབ་ཀྱི་མ་རེད་བ། ད་ཁ་ལག་བཟོ་ཡག་གི་ཕ་གི་ཞིག་བཟོ་ཡག་སྔོན་ལ་དེ་ཚོ་གང་ག་འགྲོ་འདུག་ཨ། ཁོའི་ཡན་ལག་དང་ཁོའི་ཆ་ཤས་ཆེ་བ་ཤ་ཚང་མ་དེ་ཚོ་གང་ག་མར་བརྒྱུད་ནས་ཁ་ལག་ཡག་པོ་ཆགས་ནས་ཞིམ་པོ་ཆགས་ཀྱི་འདུག་ཨ། འོ་ད་ནམ་རྒྱུན་ལམ་རིམ་གྱི་འདི་འདྲས་ཅིག་ཧམ་པ་དཔེ་བྱ་ཡི་འདི་འདྲས་གསུངས་འདུག་ཨ། དེ་ཚོ་ཡང་གལ་ཆེན་པོ་འདྲ་བོ་བརྩི་གི་འདུག་དེ་ཚོ་ལ། བྱས་ཙང་དེ་འདྲ་ཡོང་ཙང་ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་འབྲིང་ཟེར་མཁན་དེ་གདུལ་བྱ་གི་ཉམས་ལེན་ལ་དཔག་ནས་མར་གསུང་རྒྱུ་རེད། ལམ་སང་སྐྱེས་བུ་ཆེན་མོ་ཨ་ནི་བྱང་ཆུབ་སེམས་སྐྱེ་བ་ལ་སེམས་ཅན་ཐམས་ཅད་ཀྱི་གཞན་དོན་བྱེད་དགོས་ཟེར་ན་ཨ་ནི་སོ་སོ་སེམས་ཤུགས་ཆག་ཡ་ཉེན་ཁ་ཡོད་རེད་བ། བྱང་ཆུབ་སེམས་བསྐྱེད་ནས་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོང་གི་འདུག་བ། ཚོགས་ལམ་ཆུང་ངུ་ནས་ཨ་ནི་ཅིག་སྦྱིན་པའི་གི་ཨ་ནི་དཔེ་སྦྱིན་པའི་ཉམས་ལེན་ལ་འབད་དགོས་རེད། སོ་སོ་ལུས་ཡིན་ན་སྦྱིན་པ་བཏང་དགོས་རེད། དེ་འདྲའི་མར་སངས་རྒྱས་ཀྱི་གསུང་མང་པོ་གསན་དུས་ལ་ཨ་ནི་མར་ཅིག་སེམས་ཤུགས་བརྒྱབ་ནས་ཡང་མར་ཉན་ཐོས་ལམ་ལ་ཟག་འགྲོ་མཁན་ཡོང་གི་འདུག་བ། བྱང་ཆུབ་སེམས་བསྐྱེད་ནས་ད་ཚོགས་ལམ་ཆུང་ངུ་ནས་མར་ཟག་ནས། རྒྱལ་བའི་བཀའ་ཆོས་ལ་མ་གསན་ནས་ཨ་འོ་ད་དེ་འདྲས་དེ་ངས་དཀའ་ལས་རྒྱབ་ཐུབ་ས་མ་རེད། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་སྦྱིན་པ་དེ་འདྲས་བཏང་དེ་འདྲས་དེ་ང་ཡོང་ས་མ་རེད་བསམ་ནས་སེམས་ཤུགས་མར་ཆག་ནས་ཨ་ནི་རང་དོན་ཡིད་བྱེད་བློ་བདེ་བར་གྱུར་ནས་ཨ་ནི་བྱང་ཆུབ་སེམས་ཉམས་ནས་མར་ཉན་ཐོས་ལ་ཟག་འགྲོ་མཁན་དེ་འདྲས་གཞུང་ཆེན་མོ་ནང་ལ་གསུང་གི་རེད། གསལ་པོ་ཡོད་དེ་རེད། བྱས་ཙང་དེ་འདྲས་ཡིན་པ་ཙང་དང་པོ་ཁོ་རང་ནས་སྐྱེས་བུ་ཆེན་པོ་པ་གསུངས་བཞག་ན་ཨ་ནི་ཁོ་དཔེ་ད་དེ་འདྲས་དེ་ང་རྩ་བ་ཉིད་ནས་འཇོན་ས་མ་རེད་བསམ་ནས་སེམས་དཔེ་ནུས་པར་མ་སོང་ཉམས་འགྲོ་གི་རེད་བ། དེ་འདྲས་མ་ཉམས་པའི་ཆེད་དུ་ཨ་ནི་ཐབས་ལམ་བསྟེན་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་འབྲིང་། ཨ་ནི་སྐྱེས་བུ་ཆེན་པོའི་དེ་འདྲས་ཅིག་མར་ཁྲིད་ཡ། ཁྲིད་ཡ་སྐད་ཆ་རེད་བ་ཟེར་བ། འོ་འདི་འདྲས་ཅིག་ང་ཚོ་ཀ་ལ་སི་ཡིན་ན་འཛིན་གྲྭ་ཨ་ནི་དཔེ་ལམ་སང་ཁོ་རང་ཡང་འཛིན་གྲྭ་10་པ་བསླབ་ན་ཡོང་གི་མ་རེད་ཟེར། དཔེ་མི་གཅིག་ལ་རོ་སྤུ་གུ་གཅིག་ལ་རོ་མ་ཁོ་རང་རིམ་པ་བཞིན་དུ་མར་འགྲོ་ནས་ཨ་ནི་འཛིན་གྲྭ་10་པ་སླེབས་ཀྱི་འདུག་བ། འོ་དེ་འདྲས་ཡིན་བ། ཨ་ནི་དཔེ་ཇོ་བོ་རྗེ་དང་ཨ་ནི་དཔེ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་རྒྱ་གར་མཁས་པ་གྲུབ་ཆེན་རྒྱ་ནག་གི་མཁས་པ་གྲུབ་ཆེན་ཁོ་རང་ཚོ་གི་གདུལ་བྱ་གི་ཐབས་ལ་མཁས་པའི་དབང་དུ་ཨ་ནི་དཔེ་ཅིག་ཐེག་པ་རིམ་པ་གསུམ་ཟེར་མཁན་དང་ཨ་ནི་སྐྱེས་བུ་ཆུང་ངུ་སྐྱེས་བུ་ཆེ་འབྲིང་ཆུང་ཆུང་ཟེར་མཁན་དང་ཨ་ནི་ལམ་གཙོ་རྣམ་གསུམ་ཟེར་མཁན་གདུལ་བྱ་གི་ཉམས་ལེན་གྱི་ཆེད་དུ་དེ་འདྲས་ཅིག་མར་གསུངས་ཡོད་རེད། བྱས་ཙང་ད་ལྟ་དེ་སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། སྐྱེ་དགུ་ཟེར་ན་ང་རང་ཚོ་ད་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་སྐྱེ་དགུ་བྱེད། འདོད་དོན། འདོད་ཟེར་ན་འདོད་པ་རེད། ད་ང་རང་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་བྱེད་མཁན་དེ་ལ་ག་རེ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ཨ་ནི་བྱང་ཆུབ་སེམས། ཨ་ནི་ཅིག་ལམ་གཙོ་རྣམ་གསུམ་ལ་སོགས་པའི་རྒྱུད་ལ་སྐྱེ་དགོས་རེད་བ། འོ་དེ་ཨ་ནི་བྱང་ཆུབ་སེམས་ཀྱིས་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡང་སངས་རྒྱས་གོ་འཕང་ཐོབ་དགོས་རེད། བྱང་ཆུབ་སེམས། བྱང་ཆུབ་ལམ་གྱི་རིམ་པ། བྱང་ཆུབ་དེ་ཨ་ནི་སངས་རྒྱས་གོ་འཕང་དེ་རེད་བ། སྐྱེས་བུ་འདོད་དོན་འདོད་པའི་དོན་ཟེར། མ་ལུས་པ་ཟེར་ན་ད་ཁོ་རང་ལ་དཔེ་བྱང་ཆུབ་ལམ་གྱི་རིམ་པ་ནས་དཔེ་ཐར་པ་ཐམས་ཅད་མཁྱེན་པའི་གོ་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་ཆ་ཚང་བ། དགེ་བའི་བཤེས་གཉེན་ནས་མ་གི་སངས་རྒྱས་གོ་འཕང་མ་གཏོགས་ཆ་ཚང་བ་ཁོ་རང་འདོད་དོན་མ་ལུས་པ་ཁོ་རང་ལ་ཤེས་ནས་དོན་དག་མ་ཤེས་ནས་ཁོ་རང་གི་བློ་ལ་བབས་སོང་ན། ཨ་ནི་བློ་ལ་བབས། ཉམས་ལེན་བྱས་པ་ཡིན་ན་ཨ་ནི་འདོད་དོན་མ་ལུས་པ་སྐོང་པ། ཡིན་ནའི་མཐར་འདོད་དོན་མ་ལུས་པ་སྐོང་ཡ་དེ་ད་སངས་རྒྱས་གོ་འཕང་ཐོབ་ན་བར་འདོད་དོན་མ་ལུས་པ་སྐོང་ཁག་པོ་རེད་བ། ཡིན་ནའི་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད། ད་འདི་ནས་བྱས། ད་འདི་ནས་ཀྱི་ཨ་ནི། ད་ལྟ་འདི་ག་ས་ལམ་གཙོ་རྣམ་གསུམ། ལམ་གཙོ་རྣམ་གསུམ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཁ་སང་ངས་ཅིག་དེ་བཤད་ཞུས་ཡིན་པ། ངེས་འབྱུང་གི་བསམ་པས་ཟིན་ན་ཨ་ནི་ཐར་པའི་རྒྱུ་འགྲོ་གི་རེད། ངེས་འབྱུང་གི་བསམ་པས་རྩ་བ་ཉིད་ནས་མ་ཟིན་ན་ཐར་པའི་རྒྱུ་འགྲོ་ཡ་ཡོད་མ་རེད། གཞུང་ཆེན་མོ་ནས་གསུངས་ཡོད་རེད་ཟེར་བ། ཨ་ནི་ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་ཨ་ནི་སོ་སོ་དགེ་བ་ག་འདྲས་ཅིག་སྒྲུབ་པ་ཡིན་ན་ཨ་ནི་དཔེ་ཐར་པའི་རྒྱུ་འགྲོ་ཡ། སྦྱིན་པ་ཚུལ་ཁྲིམས་བཟོད་པ་ག་འདྲས་ཅིག་སྒྲུབ་པ་ཡིན་ན་ཐར་པའི་རྒྱུ་འགྲོ་ཡ་བྱེད། ད་བྱང་ཆུབ་སེམས་ཀྱིས་ཟིན་ན་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་རྒྱུ་འགྲོ་གི་རེད་ཟེར་བ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་རྒྱུ་འགྲོ། བྱང་ཆུབ་སེམས་ཀྱིས་མ་ཟིན་པ་བྱས། བྱང་ཆུབ་སེམས་རྒྱུད་ལ་མེད་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་མེད་པ་རྟོགས་པའི་ཤེས་རབ། སོ་སོ་གི་ཚོགས་རླབས་ཆེན་ག་ཚོད་ཡོད་བསགས་ན་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དང་བྱང་ཆུབ་ཐོབ་ཡ་དེ་ཨ་ནི་ཡོང་ཡ་ཡོད་མ་རེད། ད་ཡང་དག་པའི་ལྟ་བས་ཟིན་ན། ཡང་དག་པའི་ལྟ་བས་ཀྱིས་ཟིན་པ་ཡིན་ན་ཨ་ནི། གཉེན་པོ་བྱེད་ཐུབ་ཡ། ང་རང་རྒྱུད་ལ་ཉོན་མོངས་བག་ཆགས་དང་བཅས་པ་བདག་འཛིན་མ་རིག་པ་ལ་སོགས་པ་ཐམས་ཅད་སྐྱེ་བསྡད་ཀྱི་རེད་བ། འོ་དེ་ཡང་དག་པའི་ལྟ་བ་སྟོང་པ་ཉིད་སྒོམ་བྱས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་སོང་ན། ཨ་ནི་ང་རང་རྒྱུད་ཀྱི་སོ་སོའི་རྒྱུད་ཀྱི་ཉོན་མོངས་ལ་ཕར་གཉེན་པོ་བསྟེན་ནས་སོ་སོའི་རྒྱུད་ཀྱི་ཉོན་མོངས་རྩ་མེད་སྤང་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་འདི་འདྲ་གི་ཡོང་གི་རེད། ད་ཁ་སང་ངེས་འབྱུང་ཟེར་མཁན་དེ་ཨ་ནི་དཔེ། སྤྱིར་བཏང་ངེས་འབྱུང་ཟེར་མཁན་སྙིང་རྗེ་ཆེན་པོའི་རྒྱུ་ཆགས་ཀྱི་འདུག་ཨ། ངེས་འབྱུང་ཟེར་མཁན་དེ་ཨ་ནི་དཔེ་འཁོར་བ་གི་ཅིག་སྡུག་བསྔལ་ལ་ཕར་བསམ་ནས། འཁོར་བ་ལ་རྩ་བ་ཉིད་ནས་ད་ཞེན་མེད་འགྲོ་བ་ལོ་ན་ད་འཁོར་བ་ཟེར་མཁན་འདི་ལ་ཡིན་ན་ང་སྐྱེས་ན་རྩ་བ་ཉིད་ཡོང་ས་མ་རེད། ད་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་ན་བསམ་ནས་དེ་འདྲས་ཀྱི་བསམ་པ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་ལབ་དགོས་རེད་བ། ད་ཁ་སང་དྲ་རྒྱ་ཐོག་ནས་ཁ་སང་དྲི་བ་དེ་རན་ར་ཐོབ་མི་འདུག་ལ་དོ། ཨ་ནི་ཁོ་འདི་འདྲས་ཅིག་ངེས་འབྱུང་ཟེར་འཁོར་བ་ལ་ཞེན་མེད་ལོ། ཞེན་མེད་འདི་འདྲས་བསྟན་ན་ལོ་ཨ་ནི་སེམས་པ་ག་ས་འཁྲུག་ཟེར་སེམས་པ་ཅིག་གསུངས་འདུག་ཧ་ས། ཡ་ཡ་སེམས་འཁྲུག་དེ་མིན་ག་ཚོད་བསྡད་དགོས་རེད། ང་རང་ཚོ་རྒྱུན་རིང་པོ་བསྡད་དགོས་རེད་ལ་རེད། ང་རང་ཚོ་འདི་འཁོར་བ་ནང་ལ་རྒྱུན་རིང་པོ་བསྡད་དགོས་རེད། ཡིན་ན་ཡང་འོ་ད་འཁོར་བ་ལ་དེ་དཔེ་དེ་ད་སྡུག་ཅག་རེད། 100%་སྡུག་ཅག་རེད་དྲན་ན་ད་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། སེམས་ཤོར་གྱི་རེད། ཁ་སང་ངས་འདི་འགྲེལ་བཤད་རྒྱག་པ་ཡིན། ངེས་འབྱུང་གི་བསམ་པ་ཟེར་མཁན་དེ་ཨ་ནི་འཁོར་བ་ཟེར་མཁན་སྡུག་བསྔལ་གྱི་རང་བཞིན། ཨ་ནི་ང་ཚོ་གཞུང་ཆེན་མོ་ནང་ན་འཁོར་བ་ཟེར་མཁན་དུག་སྦྲུལ་གྱི་ཚང་ནང་བཞིན། དུག་སྦྲུལ་ཟེར་ན་ད་ང་ཚོ་སྡུག་ཅག་རེད་བ། དེ་ནི་དཔེ་བཞག་གི་འདུག་གཞུང་ཆེན་མོ་ལ་ཡོད་རེད། དུག་སྦྲུལ་གྱི་ཚང་ནང་བཞིན། ཨ་ནི་མེ་དོང་ནང་བཞིན་མེ་དཔེ་འབར་དེ་འདི་འདྲས་ཀྱི་དཔེ་འཁོར་བ་ཟེར་མཁན་འདི་འདྲས་ཀྱི་རང་བཞིན་འདྲ་བོ་ཅིག་ཕར་བལྟ་དགོས་རེད། ད་སྡུག་བསྔལ་གྱི་རང་བཞིན་དེ་འདྲས་ཅིག་ལ་ད་ཚུད་ན། ད་དུག་སྦྲུལ་གྱི་ཚང་འདྲ་བོ་ནི་ན་ད་དཔེ་བསགས་ཀྱི་རེད་བ། མེ་དོང་ཆེན་པོ་འདི་འདྲའི་ནང་སོ་སོ་ལྷུང་བ་ཡིན་ན་ད་ཚིག་ཡ་མ་གཏོགས་ཡོད་མ་རེད་བ། དེ་འདྲས་ཀྱི་སྡུག་བསྔལ་བསམ་ནས་ཨ་ནི་འཁོར་བ་ལ་བྲལ་འདོད་གཏིང་ནས་དཔེ་ཞེན་པས་ལོག་ནས་ཨ་ནི་ཅིག་འཁོར་བ་ལས་བྲལ་ཐར་པ་ཐོབ་ན་དེ་འདྲས་བསམ་གྱི་བློ་སྐྱེ་དགོས་རེད་ཟེར། ད་དེ་ངེས་འབྱུང་གི་བསམ་པ་རེད་བ། ཡིན་ནའི་ད་དེ་འདྲས་ཀྱི་ཁག་ཡོད་མ་རེད། ད་དེ་དངོས་གནས་དྲང་གནས་སོ་སོ་གི་ད་དེ་རྩ་བ་ཉིད་ནས་ད་རྩ་ཡོད་ཀྱི་མི་ད་ཆོས་དང་འབྲེལ་བ་བྱས་ནས་ཆོས་ཀྱི་ཉམས་བཞེས་ཡག་པོ་བྱས་ན་ཁོ་སྐྱོན་ཡོད་མ་རེད་བ། ཡིན་གཅིག་མིན་གཅིག་འཁོར་བ་ལ་ཨ་ནི་དེ་འདྲས་ཀྱི་ཞེན་པས་ལོག་ས་ཡིན་གཅིག་མིན་གཅིག་ཞེན་པས་ལོག་ན་ད་ང་རྩ་བ་ཉིད་ནས་བྱེད་དགོས་མེད་ཟེར་ན་ཅིག་རྒྱུ་ཅ་ལག་གང་ག་བློས་བཏང་ད་དེ་བྱེད་ཀྱི་མེད་ཟེར་ན་བྱེད་དགོས་ཡོད་མ་རེད། ད་གང་ཐུབ་ཐུབ་ཅིག་སོ་སོ་བྱེད་ཡ་རེད་བ་ཟེར་བ། གང་ཐུབ་ཐུབ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཁག་ཡོད་མ་རེད། འཁོར་བ་ལ་འདི་འདྲས་ཀྱི་ཡིད་བརྟན་ཅིག་དཔེ་ཅིག་ལོག་ཡིན་ན་ཨ་ནི་སོ་སོ་གི་དགའ་ཡ་ན་ཡ་འདི་ཚོ་གང་ག་ད་ཅིག་སྡུག་ཅག་འདྲ་བ་ད་སོ་སོ་ལ་ད་ཅིག་གང་ད་ཅིག་དགོས་ཡ་མི་འདུག་ཨ་བསམ་ནས་དེ་འདྲས་ཀྱི་བློ་ཤུགས་ཆེན་པོ་ད་སྐྱེ་ཡ་ཁག་པོ་རེད་བ། ང་ཚོ་ད་འདུག་གོ་ནི་རེད་བ། ཡིན་ནའི་དེ་འདྲས་སྐྱེ་མ་ཐུབ་ན་ག་ཚོད་པ་བློ་སྒོམ་ནས་བྱུང་ན་ཨ་ནི་ད་ཅིག་དེ་འདྲས་ཀྱི་འཁོར་བ་ལ་ངེས་འབྱུང་གར་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་ཐོག་ནས་སྟེང་ནས་ཞེན་མེད་ལོག་ཡ་དེ་འདྲས་ཀྱི་བློ་སྐྱེ་ན་ཏེ་དཀའ་ལས་འགྲོ་བ་ཡིན་ན་ཕར་གཞན་ལ་སྙིང་རྗེ་འདྲ་བོ་བསམ་བཏང་ན་རེད་བ། གཞན་ཨ་ནི་ཅིག་སྙིང་རྗེ་འདྲ་བོ་ཅིག་བསམ་བློ་བཏང་། ཨའོ་ད་དེ་འདྲས་ཀྱི་ཅིག་ཕར་ཕྱོགས་ལ་མྱངས་བསྡད་ཤག་དེ་སྡུག་བསྔལ་གྱི་རང་བཞིན་མྱངས་བསྡད་ཤག་དེ་འདྲས་དེ་ང་རང་འདྲ་བོ་ཅིག་བྱུང་ན་ང་རང་ཡིན་ན་དེ་འདྲས་མྱང་གི་རེད། དཀའ་ངལ་དེ་འདྲས་སྟེར་གི་རེད། འོ་དེ་འདྲས་ཅིག་དགོངས་པ་བཞེས་ན་ཡང་ཕན་གྱི་རེད་བ་ཟེར་བ། ཡིན་གཅིག་མིན་ད་འཁོར་བ་ལ་དེ་འདྲས་ཀྱི་ཅིག་ཁོ་དེ་བློ་མ་བདེ་བ་བྱུང་བ་ཡིན་ན་འོ་དེ་འདྲས་ཅིག་ཕར་གཞན་ལ་སྙིང་རྗེ་འདྲ་བོ་ཅིག་བསམ་བློ་བཏང་ནས་དེ་འདྲས་ཅིག་དགོངས་པ་བཞེས་ན་འགྲིག་གི་རེད་གསུངས་པ་རེད་བ། ཨ་ནི་འདི་ནས་ཀྱི་ད་དྲི་བ་གཅིག་གནང་ན་རེད་བ། དྲི་བ་ཁ་ཤས་ཅིག་ དྲི་བ་ཡོད་ཟེར་བ་ལ་དྲི་བ་གཅིག་གཉིས་ཤིག་དགེ་བཤེས་ལགས། ངེས་འབྱུང་གི་བསམ་པ་ཚུལ་མིན་མ་ཡིན་པ། བཅོས་མ་མ་ཡིན་པ་འདི་འདྲ་སྐྱེ་བ་ཡིན་ན། ཨོ་ད་འཁོར་བ་ལ་སྐྱེ་བ་ཁྱོན་ནས་ལེན་གྱི་མིན། ཚུར་ལེན་གྱི་མིན། ཁྱོན་ནས་ལེན་གྱི་མིན། དྲན་གྱི་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཡོད་ན། ཨོ་ད་འཁོར་བ་ནང་ལ་ད་སེམས་ཅན་ཁོ་རང་ཚོ་ཁ་ཉག་དཔེ་མང་པོ་འདུག་འཁོར་བ་ལ་ཏན་ཏན་སྐྱེ་བ་ལེན་གྱི་ཡིན། ཡང་ནས་ཡང་དུ་སྐྱེ་བ་ལེན་གྱི་ཡིན། ཡང་བསམ་བློ་བཏང་སྟངས་དེ་གཉིས་དེ་འགལ་བ་འདྲ་པོ་ཅིག་མཐོང་གི་འདུག་ལགས་རེད་ལགས་རེད། འདི་དཔེ་མི་སྲིད་ཡག་པོ་རེད། རེད། ད་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ད་འཁོར་བ་ལ་གཏན་ནས་ཞེན་མེད་ལོག་ནས་ད་ཅིག་ཐར་པ་ཞིག་ཐོབ་ན་བསམ་ནས་ཅིག་སེམས་པ་སྐྱེ་གི་འདུག་ཨ་ཟེར་བ། ད་ད་ལྟ་ང་རང་ཚོ་འདི་ཕྱིན་ན་ལས་དང་པོ་སྐད་ཆ་རེད་བ་ཟེར་བ། ལས་དང་པོ་འགྲོ་ཟེར་བ། དཔེར་ན་ངེས་འབྱུང་ཟེར་མཁན་སྙིང་རྗེ་སྔོན་ལ་འགྲོ་གི་འདུག་ཨ། ངེས་འབྱུང་ཟེར་མཁན་རང་ཉིད་ལ་དེ་འདྲས་ཀྱི་དགོངས་པ་བཞེས་པ་ཡིན་ན་ངེས་འབྱུང་གི་བསམ་པ་བཞེས། ཕར་གཞན་ལ་ནི་དམིགས་པ་ཡིན་ན་ཁོ་སྙིང་རྗེ་ཆགས་ཀྱི་འདུག་ཨ་ཟེར་བ། དེ་འདྲའི་ལས་དང་པོའི་དགོངས་པ། འོ་དེ་འདྲས་འདྲ་བོ་རེད། ད་ལྟ་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་འཁོར་བ་ལ་ཅིག་ད་བྱང་ཆུབ་སེམས་དཔའ་དེ་ཚོ་ད་དེ་ཚོ་ལ་ཨ་ནི་ངེས་འབྱུང་མར་སྐྱེས་ས་ཆ་ཨ་ནི་སྙིང་རྗེ་ཆེན་པོ་སྐྱེས། ད་ཡ་ཙེ་རྟོགས་པ་རང་མ་ཟད་མཐོ་ཚད་ཡ་ཡ་ཡ་འདི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་གཞན་དོན་ཆེད་དུ་འཁོར་བ་ལ་སྐྱེ་བ་ནི་ན་དགའ་སྣང་ཡོང་གི་རེད། བྱང་ཆུབ་སེམས་དཔའ་ཡང་ཅིག་ཐིག་ཚོགས་ལམ་ཆུང་ངུ་འདི་འདྲའི་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་ད་བྱང་ཆུབ་སེམས་དཔའ་ཡ་བྱང་ཆུབ་འཕགས་པ་རེད་བ། ད་ལྟ་གཞུང་ཆེན་མོ་ནང་ན་ཨ་ནི་བྱང་སེམས་འཕགས་པ་དེ་ཚོ་འཁོར་བ་ལ་སྐྱེ་བ་ནི་ཡ་དེ་ལས་ཨ་ནི་རྒྱུ་བརྒྱད་གསུངས་ཡོད་རེད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་མངོན་རྟོགས་རྒྱན་གྱིས་མར་བསྟན་པའི། འདི་ཚོ་ཡང་ད་ཅིག་ཡ་ཟེར་རྟོགས་པ་མཐོ་བོ། འཕགས་པ་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ་དང་མདོ་སྡེ་རྒྱན་སྐབས་སུ་རེད་བ། ཨ་ནི་འཕགས་པ་དེ་ལ་ན་ཡ་ཡོད་མ་རེད། ཚ་ཡ་ཡོད་མ་རེད། འཆི་ཡ་ཡོད་མ་རེད། ད་འདི་ནས་ཡང་དྲི་བ་སླེབས་ཀྱི་རེད་བ། ད་ཚིག་ཟིན་བྱས་པ་ཡིན་ན། འཕགས་པ་ཤི་ཡ་འདུག་བ། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་སོང་ཟེར་ན་ལས་ངན་དབང་གིས་འཆི་བ་ཡོད་མ་རེད། ཡང་འདི་དགོངས་པ་འགྲེལ་དགོས་རེད་བ། ཨོ། དེ་འདྲ་ངེས་འབྱུང་གི་བསམ་པ་ད་ལྟ་ཟེར་ད་ཨ་ནི་ཅིག་ལས་དང་པོ་བ། ལས་དང་པོ་བ་ད་འདི་འདྲའི་གི་ཅིག་ད་འདི་སྔོན་ལ་མང་པོ་འགྲོ་དགོས་རེད་ཟེར་བ། ལམ་སང་ཨ་ནི་ངེས་འབྱུང་གི་བསམ་པ་འདི་འདྲའི་གི་སྐྱེ་ཆོག་ཆོག་ཡོད་མ་རེད་ཟེར་བ། ག་ལ་གང་འཚམ་ཅིག་ལས་རྒྱུ་འབྲས་དང་ད་འདི་འདྲའི་མང་པོ་ཅིག་དགོངས་པ་བཞེས། ཆོས་ཀྱི་ཉམས་ལེན་ག་ལ་གང་འཚམ་ཅིག་ཏོག་ཙམ་ཅིག་འཁྲུངས་ནས་དེ་ནས་གཞི་ནས་གི་འཁོར་བ་ལ་ད་ཅིག་འཁོར་བའི་སྡུག་བསྔལ་དང་འཁོར་བ་ལ་སྡུག་བསྔལ་ད་འཁོར་བ་ལ་མི་འདོད་པའི་འདི་འདྲའི་བསམ་པ་ཅིག་ག་ལ་གང་འཚམ་ཅིག་མར་དགོངས་པ་བཞེས་ནས་མ་གཏོགས་ཅིག་ལམ་སང་ང་ཚོ་འཁོར་བ་ལ་ཡིད་བརྟན་ཅིག་འཁོར་བ་ཅིག་སྐྱིད་པོ་མེད་པ་དེ་ཁག་པོ་དྲན་ཁག་པོ་རེད། འོ་དེ་གསུངས་ན་རོ། ལགས་སོ། ད་དྲི་བ་ཡོད་ས་མ་རེད་བ། ད་དེ་རིང་ང་ཚོ་འདི་ཆོས་ཐུན་འདི་དངོས་གནས་བྱས་ན་དགོང་དག་རེད་བ། ད་དེ་རིང་སིང་ག་པུར་གྱི་རང་བཙན་དུས་ཆེན་ཁྱད་པར་ཅན། ད་གུང་སེང་རེད་བ། དེ་ནི་དུས་ཆེན་ཁྱད་པར་ཅན་འདི་ང་ཚོ་ཞོགས་ཀའི་ཆོས་ཐུན་འདི་ཚོགས་ཐུབ་པ་དེ་དཔེ་མི་སྲིད་ཡག་པོ་བྱུང་། ད་འདི་ནས་ང་ཚོ་ཉིན་གུང་རྒྱབ་ནས་ཡང་ཅིག་མཛད་རིམ་འདི་འདྲའི་ད་ཕེབས་དགོས་ཉེན་ཡོད་རྒྱུ་རེད་བ་ཟེར་བ། ད་རྒྱལ་ཁབ་ཟེར་མཁན་འདི་དཔེ་མི་སྲིད་གལ་ཆེན་པོ་རེད་བ། ད་ང་རང་ཚོ་དགོངས་པ་བཞེས་དགོས་གཙོ་བོ་དེ། ཨ་ནི་ཅིག་ད་སིང་ག་པུར་གྱི་རྒྱལ་ཁབ་མི་རང་བཙན་རག་པའི་དུས་ཆེན་ཡོང་ཙང་ཨ་ནི་སྔར་གྱི་ད་ཅིག་སེམས་ཤུགས་རྒྱལ་ཁབ་འདི་ལ་སེམས་ཤུགས་ཡོད་མཁན་དཔེ་མི་སྲིད་པའི་མཁས་པའི་དབང་པོ་དེ་འདྲ་ད་མི་ཅིག་འཐབ་རྩོད་ཟེར་ནས་འཛིན་སྐྱོང་བྱས་ནས་རྒྱལ་ཁབ་དེ་འདྲས་ཅིག་བཟོ་བ་རེད་བ་ཟེར་བ། དེ་འདྲས་ཡིན་ཙང་ང་རང་ཚོའི་ངོས་ནས་ད་ཁོ་རང་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ད་ལྟའི་གི་ཅིག་ཕྱག་ལས་གནང་མཁན་གྱི་ད་དཔོན་པོ་དེ་འདི་ཚོ་གང་ག་ལ་ཅིག་ཁོ་རང་ཚོ་བསམ་དོན་རྒྱལ་ཁབ་དོན་དག་ལ་བསམ་དོན་ཡིད་བཞིན་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་གནང་ཡ། དེ་འདྲས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལགས་སོ། ལ་ང་ཚོ་ཐུགས་སྨོན་སྐྱབས་འཇུག་གནང་ཡ་ལ་དཀའ་ལས་ཁག་ཡོད་མ་རེད་བ། ད་ཕ་གི་དཔོན་པོ་འདི་འདྲ་ཡིན་ན་ག་ཚོད་ཅིག་ད་ཅིག་རྒྱལ་ཁབ་དོན་དག་ལ་འགན་འཁུར་བཞེས་དགོས་རེད། ད་ཀུ་རུ་ཀ་རུ་ན་ན་ཡ་ག་ལ་ག་ཚོད་ཅིག་ད་ཁོང་ཚོ་ལ་སེམས་ལ་དཀའ་ངལ་ཡོད་རེད། དཔོན་པོ་འདི་ཚོ་ལ་ད་མི་མང་སྐྱོང་དགོས་རེད་བ་ཟེར་བ། ད་ང་རང་ཚོ་དགོས་ན་ཅིག་ཐུགས་སྨོན་སྐྱབས་འཇུག་གནང་ཡ། ཁོ་རང་ཚོ་གི་ཕྱག་ལས་དེ་ཚོ་ཡག་པོ་གནང་ཡ། དེ་འདྲས་ལ་ཐུགས་སྨོན་སྐྱབས་འཇུག་གནང་བ་ལ་ང་ཚོ་གི་པེ་ཤ་སྤྲད་དགོས་ཡོད་མ་རེད། གལ་དགོས་དཀའ་ལས་ཟེར་མི་འདུག་ཨ། ཐུགས་སྨོན་སྐྱབས་འཇུག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ཨོ་ལགས་སོ། ཨ་ནི། ཐུགས་རྗེ་ཆེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་ཕྲེང་བ།